སངས་རྒྱས་ཀུན་གྱི་ངོ་བོ་ཉིད། དག་ས་ཆོས་སྐུ་མངོན་དུ་གྱུར་ཅིག་རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ང་ཚོ་ཁ་སང་ཀུན་བཟང་བླ་མའི་ཞལ་ལུང་བཤད་ཀྱི་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་དེ་ནང་ལ་ཕྱིའི་སྔོན་འགྲོ་ནང་གི་སྔོན་འགྲོ། དེའི་ནང་ནས་ཡ་ད་ལྟ་ང་ཚོ་སྐབས་སུ་བབ་པ་ནང་གི་སྔོན་འགྲོ་བཤད་པའི་སྐབས་ཡིན། ནང་གི་སྔོན་འགྲོ་ནང་ལ་ཡང་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མཎྜལ་བླ་མའི་རྣལ་འབྱོར། འོ་དེ་འདྲས་ཡོད་པ་གཞི་བཟུང་གི་ཐོག་ནས་ད་ལྟ་ང་ཚོ་སྐྱབས་འགྲོ་འདི་གོང་དུ་སོང་ཟིན་ནས་སེམས་བསྐྱེད་བཤད་པའི་སྐབས། སེམས་བསྐྱེད་ཟེར་དེ་ཡང་རང་དོན་ཡལ་བར་དོར་ནས་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་བྱའོ་སྙམ་པའི་ཀུན་སློང་ཁྱད་པར་བ་གཅིག་དང་། དངོས་སུ་ལག་ལེན་བསྟར་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་འདོགས་མཛད། འོ་དེ་འདྲས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་དེ་སྐྱེ་དགོས་བྱུང་ན་དེ་གཉིས་དེ་རང་གི་རྒྱུད་ལ་སྐྱེ་ཐུབ་པ་དགོས་ཀྱི་རེད། དེ་སྐྱེ་བར་བྱེད་པ་ལ་ཡང་གཙོ་བོ་ཁ་སང་ང་ཚོ་ག་རེ་བཤད་པ་རེད། དང་པོ་ནི། ཚད་མེད་བཞིའི་སྒོམ་ཚུལ་གྱི་རྣམ་གཞག་དེ་ཚོ་ཆ་ཚང་ཅིག་ཕྱིན་ཚར་བ་རེད། ཚད་མེད་བཞི་དེ་ལ་ཡང་ནས་ཡང་དུ་སྦྱང་བར་བྱེད་དགོས་ཀྱི་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། འོ་དེ་འདྲས་ཀྱི་རྣམ་གཞག་སྐོར་དེ་དངོས་གནས་གལ་ཆེན་པོ་རེད། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྤུས་དག་པོ་ཅིག་སྐྱེ་བསམ་གྱི་འདུག་ན། འོ་འདི་ཚད་མེད་བཞི་ལ་ཡང་ནས་ཡང་དུ་གོམས་དགོས་ཀྱི་རེད། ད་འདིའི་ནང་ནས་ཀྱང་ཚད་མེད་བཞི་གོང་དུ་སོང་ཟིན་པའི་རྗེས་ལ་སེམས་བསྐྱེད་དངོས་བཤད་པ་དེ་ལ་ཡང་སེམས་བསྐྱེད་དེ་ལ་སེམས་བསྐྱེད་ཀྱི་བློ་སྟོབས་ཆེ་ཆུང་གི་དབང་གིས་གསུམ་བཞག་པ་རེད། དེ་ཡང་ཁ་སང་ང་ཚོ་རོབ་ཙམ་ཅིག་ཁ་སང་གོང་དུ་སོང་ཟིན་པ་ཡིན། རྒྱལ་པོ་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད། ལུག་རྫི་ལྟ་བུའི་སེམས་བསྐྱེད་གསུམ་བཤད་པ་རེད། དེ་དང་ཕྱོགས་མཚུངས་པའི་སེམས་བསྐྱེད་22ཟེར་གྱི་ཤེར་ཕྱིན་མངོན་རྟོགས་རྒྱན་དེ་ཚོའི་ནང་ལ་ཡང་མང་པོ་བཤད་ཡོད་རེད། གང་ལྟར་ཡང་སེམས་བསྐྱེད་ད་དངོས་སུ་ལག་ལེན་བསྟར་དུས་སྒང་ལ། ཀུན་རྫོབ་བྱང་ཆུབ་ཀྱི་སེམས་གཅིག་དང་དོན་དམ་བྱང་ཆུབ་ཀྱི་སེམས་གཅིག་གཉིས་ཡོད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་ཡང་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་གཉིས་ཡོད་དེ། སྨོན་པ་སེམས་བསྐྱེད་ཟེར་དུས་སྒང་ལ། རང་གིས་དངོས་སུ་ལག་ལེན་བསྟར་མ་ཐུབ་པ་ཡིན་ན་ཡང་སེམས་ཅན་ལ་ཕན་པ་མཛད་མ་ཐུབ་ན་ཡང་དུས་དང་རྣམ་པ་ཀུན་ཏུ་སེམས་ཀྱི་ནང་ལ་ཕྲན་ཚེགས་གང་པོ་དེ་ཐམས་ཅད་ལ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་བྱའོ་སྙམ་པའི་ཀུན་སློང་དེ། འོ་འདི་ད་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་རེད། འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ལ་ཕར་བཙལ་ཏེ་ཡོང་དུས་སྒང་འཇུག་པ་བྱང་ཆུབ་ཀྱི་སེམས་དེ་དངོས་སུ་སེམས་ཅན་མཐའ་ཡས་པ་ལ་ཕན་འདོགས་མཛད་ནས་ཕར་ཕྱིན་དྲུག་གི་ལམ་ལ་ཞུགས་པ། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ད་ག་ནང་བཞིན་ཐབས་སྟོབས་སྨོན་ལམ་ཡེ་ཤེས་དང་བཅས་པ་ཕར་ཕྱིན་10རྩིས་ཤེས་ནས་ཁྱད་ཡོད་མ་རེད། གང་ལྟར་ཡང་དེ་ལ་དངོས་སུ་ལག་ལེན་བསྟར་བ་དེ་ཚོ་འཇུག་པ་སེམས་བསྐྱེད་ནང་ལ་འགྲོ་གི་ཡོད། ད་ད་དུང་ང་ཚོ་སྨོན་པ་སེམས་བསྐྱེད་དང་འབྲེལ་བ་ཡོད་དེ་གའི་འཇུག་པ་སེམས་བསྐྱེད་དེ་འདྲ་དེ་སླེབས་མེད། སྨོན་པ་སེམས་བསྐྱེད་དང་འབྲེལ་བ་ཡོད་དེ་བས་རང་གི་སེམས་ཀྱི་ནང་ལ་ཀུན་སློང་བཟང་པོ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་བསམ་གྱི་འདུག་ན། བྱམས་པ་ཚད་མེད། སྙིང་རྗེ་ཚད་མེད་པ་འདི་གཉིས་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན། དེ་གཉིས་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་རྒྱ་མཚོ་ལྟ་བུ་དེ་འདྲའི་མང་པོ་ཡོད་རེད་དེ། དེ་དག་ཐམས་ཅད་སྙིང་དོན་དུ་ཚུར་བསྡུས་པ་ན་ཉམས་ལེན་གྱི་དབང་དུ་ཚུར་མདོ་ཧྲིག་ཙི་ཚུར་བསྒྲིལ་བ་ཡིན་ན། མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ལ་སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་བ་དགོས་ཀྱི་ཡོད་རེད། སོ་སོ་ལ་ཡང་སྡུག་བསྔལ་དགོས་ཀྱི་མི་འདུག་བདེ་བ་དགོས་ཀྱི་འདུག་དེང་སང་གཅིག་པ་རེད་འདུག་ག་རྒྱུ་མཚན་དེ་ལ་ལྟོས་ནས་རང་གཅེས་པ་འཛིན་གཞན་དག་ལ་སྡུག་ག་བརྩི་དགོས་དོན་མི་འདུག་ག་མཐའ་ཡས་པའི་སེམས་ཅན་འདི་དང་སོ་སོ་གཉིས་ཁྱད་པར་སྤུ་ཙམ་མེད་པར་བདག་གཞན་མཉམ་པ། འདི་ཉམས་ལེན་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་མང་ཆེ་བ་ཅིག་བདག་གཞན་མཉམ་པ། བདག་གཞན་བརྗེ་བ། བདག་པས་གཞན་གཅེས་པ། འོ་ད་འདི་གསུམ་ལ་ཉམས་ལེན་གནང་མཁན་ཤ་སྟག་ཅིག་རེད། འོ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ག་ཚོད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་མཁན་ཡོད་དོ་ཅོག་འདི་ཐམས་ཅད་དེ། ཉམས་ལེན་འདི་ཚོ་ད་གཙོ་བོར་བཟུང་ནས་ཉམས་ལེན་གྱི་སྙིང་པོར་དྲིལ་ནས། དུས་དང་རྣམ་པ་ཀུན་ཏུ་ད་ག་རང་གནང་གི་ཡོད་པའི་རྒྱུ་མཚན་ལ་ལྟོས་ནས་སངས་རྒྱས་གོ་འཕང་ཐོབ་པ་ཤ་སྟག་ཅིག་རེད། དེང་སང་ང་ཚོ་ཡི་དེའི་ལམ་ལ་འཇུག་གི་ཡིན་ཟེར་གྱི་ཡོད་པ་སོང་ཙང་ད་ག་རེ་བྱེད་དགོས་རེད། བདག་གཞན་མཉམ་པ་དེ་ཁ་སང་ང་ཚོ་རོབ་ཙམ་ཕྱིན་ཚར་བ་ཡིན། བདག་གཞན་བརྗེ་བ་དེ་ཡང་ཁ་སང་ཕྱིན་ཚར་བ་ཡིན། རོབ་ཙམ་ཕྱིན། གཞན་ལ་དཀའ་ངལ་ཡོད་དོ་ཅོག་ནད་ན་ཚ་སྡུག་བསྔལ་ལམ་འགྲོ་མ་གྱུར་བ་གེགས་བར་ཆད་ག་རེ་ཡོད་པ་དེ་གའི་ཐམས་ཅད་དེ་སོ་སོས་ཚུར་བླངས། སོ་སོ་ལ་ལམ་ལྷོང་ལྡན་པ། སྟོབས་མངའ་ཐང་ཕུན་སུམ་ཚོགས་པ་ག་རེ་ཡོད་པ་དེ་གའི་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕར་ཁོང་ཚོ་ལ་སྨིན་པར་ཤོག་ཅིག་ཁོང་ཚོས་ཀྱི་བདེ་བ་དེ་ཉམས་སུ་མྱོང་བར་ཤོག་ཅིག་བསམ་པའི་འདི་བརྗེ་བོ་རྒྱབ་ཐུབ་མཁན་དེ་བདག་གཞན་བརྗེ་བ། ད་དེ་ལས་ཀྱང་ཉམས་ལེན་གོང་ནས་གོང་དུ་ཡར་འཕེལ་བ་ན་བདག་པས་གཞན་གཅེས་པ། སོ་སོ་ལས་མི་གཞན་དག་ཚོ་གལ་ཆེ་བ་བརྩི་དགོས་རེད། དེ་འདྲའི་དངོས་གནས་བློ་བཅོས་མ་མ་ཡིན་པ་རང་གི་རྒྱུད་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་སྐྱེས། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ཁོ་ན་ལ་བསམ། འོ་ད་ང་རང་ད་དམྱལ་བ་ལ་ལྷུང་ན་ལྷུང་། ན་ན་ལྷུང་། ཚ་ན་ཚུང་། ཚ་ན་ཚ། ག་རེ་སྡུག་པོ་བྱུང་ནའི་ཁྱད་མེད། འདི་ངས་འཁུར་ཐུབ་ས་རེད། ངས་བཟོད་ཐུབ་ས་རེད། ཡིན་ནའི་མཐའ་ཡས་པའི་སེམས་ཅན་འདི་ཚོ་ན་བ་དང་ཁོ་ཚོ་སྡུག་བསྔལ་འཕྲད་པ་དང་ཁོ་ཚོ་ལ་གེགས་བར་ཆད་བྱུང་བ་འདི་ང་བཟོད་ཐུབ་ས་མ་རེད་བསམ་གི་རེད། བདག་པས་གཞན་གཅེས་པ། འདི་བློ་བཅོས་མ་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེ་ཡ་དེ་དཀའ་ལས་ཁག་པོ་རེད། ཡང་སྐྱེ་གི་མ་རེད་ཟེར་གི་མ་རེད། སྐྱེ་ཐུབ་ཀྱི་རེད། སོ་སོས་བྱེད་ཀྱི་ཡིན་ན། གོམས་ན་སླ་བར་མི་འགྱུར་བ། དངོས་འདི་གང་ཡོད་མ་ཡིན་གསུངས་པ་ནང་བཞིན་བྱས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ཐབས་ལ་མཁས་པ་རེད། སྙིང་རྗེ་ཆེན་པོ་རེད། ཐབས་མཁས་ཐུགས་རྗེ་རེད། རྒྱུ་མཚན་དེ་ཡི་ཕྱིར་ཁོང་རྣམ་པ་ཚོས་གསུངས་ཚད་གང་པོ་འདི་ཐམས་ཅད་མི་གཞན་ལ་མགོ་སྐོར་བཏང་གི་ཡོད་མ་རེད། མི་གཞན་དག་ལ་མི་ལ་བསླུ་བ་འདི་ཁོང་རྣམ་པ་ཚོའི་གསུང་དེ་ལ་བསླུ་བ་ནམ་ཡང་ཡོད་མ་རེད། བསླུ་མེད་རེད། འོ་ད་ནང་བཞིན་བརྩོན་གྱི་ཡིན་ན་ཏན་ཏན་ཁོང་རྣམ་པ་ཚོ་ནང་བཞིན་ང་ཚོ་ཡང་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་རེད། རྒྱུ་མཚན་དེ་ཡི་ཕྱིར། ད་བསམ་ཡས་འདི་ག་རེ་བསམ་དགོས་འདུག་འདི་བདག་གཅེས་འཛིན་ཟེར་མཁན་ཅིག་མི་འདུག་གས། སོ་སོ་གལ་ཆེན་པོ་བརྩི་ཡས་ཅིག་འོ་ད། སྡུག་བསྔལ་ཐམས་ཅད་རང་བདེ་འདོད་ལས་བྱུང་། བདེ་བ་ཐམས་ཅད་གཞན་བདེ་འདོད་ལས་བྱུང་གསུངས་པ་རེད། སྡུག་བསྔལ་ཡོང་མེད་ན་མ་གཏོགས་ཡོད་དོ་ཅོག་འདི་ཐམས་ཅད་དེ། ང་སྐྱིད་པོ་བྱུང་ན་བསམ། ང་གལ་ཆེན་པོ་ཡིན་བསམ། ང་ལ་དགོས་ཀྱི་འདུག་བསམ་པའི་བློ་འདི་ལ་ལྟོས་ནས་སྡུག་བསྔལ་ཐམས་ཅད་ཡོང་གི་ཡོད་ཟེར། ད་སྐྱིད་པོ་དང་བདེ་བ་དགོས་བསམ་གྱི་འདུག་ན། རང་ལ་ག་བདེ་སྡུག་ག་གེ་བསམ་བློ་མ་བཏང་བ་བྱས་གཞན་སེམས་ཅན་འདི་ཐམས་ཅད་ལ་བདེ་བ་ཅིག་དགོས་ཀྱི་འདུག་བསམ་པའི་གཞན་གལ་ཆེ་བ་འཛིན་གྱི་ཡོད་ན། གཞན་བདེ་བ་དང་ལྡན་པ་ཞིག་བློ་ལ་སེམས་ཀྱི་ནང་ལ་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་དྲན་གྱི་འདུག་ན། འོ་དེ་འདྲ་བའི་མི་དེའི་སེམས་ཀྱི་ནང་ལ་དྲན་མཁན་དེ་ལ་བདེ་བ་ཁོ་ན་མ་གཏོགས་སྡུག་བསྔལ་ཡོང་གི་མ་རེད། ན་ཚ་ཡང་ཡོང་གི་མ་རེད། ད་ནད་ན་ཚ་ཡོང་ཡས་དེ་ག་རེ། སྐྱེ་བ་སྔོན་མ་སོ་སོ་གི་ལས་ངན་པ་བསགས་ཡོད་རེད། སེམས་ཅན་ལ་གནོད་འཚེ་སྐྱེལ་ཡོད་རེད། སེམས་ཅན་བསད་ཡོད་རེད། སེམས་ཅན་ལ་གནོད་འཚེ་མང་པོ་བྱས་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ན་ཚ་ཡོང་ཐག་ཆོད་ཡོང་གི་རེད། རེད་དེ། ན་ཚ་འདི་ཡོང་ཡས་ཀྱི་སྔན་མ་རྒྱུ་བསགས་བཞག་པ་དེ་རྒྱུ་ག་བ་མ་འོངས་པ་ལ་ཁྱེད་རང་ག་བ་སྐྱེ་ཡས་ཡིན་པ་ཟེར་ན། ཨོ་མ་གི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་འདི་འདྲའི་ནང་ལ་སྐྱེས་ནས་མྱོང་ཡས་ཀྱི་རིགས་ཅིག་བསགས་ཡོད་ན། ཚེ་འདི་ལ་ད་ལྟ་མི་ལུས་རིན་པོ་ཆེའི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད་ད། འོ་འདིའི་སྐབས་ལ་སོ་སོ་གི་ཉམས་ལེན་ཡག་པོ་བྱས། སྙིང་རྗེ་བཅོས་མ་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེས། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་དང་བདག་པས་གཞན་གཅེས་པའི་གི་ཉམས་ལེན་དེ་གི་དེ་སོ་སོས་དངོས་གནས། ཚུལ་འཆོས་མ་ཡིན་པ། ཚུལ་འཆོས་ཟེར་ན་བྱེད་ཀྱི་ཡོད་མདོག་མདོག་སྒྲུབ་ཀྱི་ཡོད་མདོག་མདོག་མ་ཡིན་པ། དངོས་གནས་རང་བློ་བཅོས་མ་མ་ཡིན་པའི་སྒོ་ནས་སོ་སོ་གི་spontaneously ཟེར་གྱི་འདུག་ཨིན་ཇི་ནང་ངམ་ངམ་ཤུགས་ཤུགས་ཀྱིས་སེམས་ཀྱི་ནང་ལ་འདི་སྐྱེ་ཡོད་པ་བཟོ་གི་ཡིན་ན། མ་གི་སྐྱེ་ཡོད་པ་དེ་གས་དེ་ལས་བསགས་བཞག་པ་དེ་སྡིག་སྒྲིབ་དག་ཡོང་དུས་སྒང་ལ་མ་གི་སྐྱེ་མེད། ཚེ་འདི་ལ་ཅུང་ཟད་ཅུང་ཟད་མྱོང་ནས་དག་འགྲོ་ཡ་དེ་འདྲ་མང་པོ་ཡོད་རེད། ཆོས་ཟབ་ས་ལ་བདུད་ཟབ། ཨོ་ཁྱེད་རང་གིས་ཆོས་ཉམས་ལེན་བྱེད། དཀའ་ངལ་བྱེད། དཀའ་བ་སྤྱད། བདག་གཞན་མཉམ་བརྗེ། ཨོ་བདག་པས་གཞན་གཅེས་པ་དེ་འདྲའི་སྒོམ་ཡོང་དུས་སྒང་ལ་ཁྱེད་རང་ལ་བར་ཆད་དེ་འདྲའི་མང་པོ་ཡོང་མདོག་ཁ་པོ་རེད། བར་ཆད་ཡོང་ཚད་གང་པོ་དེ་གས་དེ་ད་ཕྱིན་ཁྱེད་རང་གིས་ཉམས་ལེན་བྱས་པ་དེ་གི་ཕན་ཡོན་ཡིན་གྱི་རེད། རྒྱུ་མཚན་ཅི་རེད། མ་གི་སྐྱེ་ཡོད་པ་དེ་དག་ནི་ད་ལྟ་མི་ལུས་རིན་པོ་ཆེ་ཐོབ་པའི་སྐལ་མཚམས་དེ་ལ་མྱོང་གི་འདུག་ག་མྱོང་སོང་ན་མ་འོངས་པ་ལ་དེ་མྱོང་དགོས་ཀྱི་མ་རེད། དེ་ཡིན་དུས་སྒང་ལ་ཆོས་བྱེད་པ་ཉམས་ལེན་བྱེད་པ་དེ་སྙིང་རྗེ་བྱེད་པ་དེ་བྱང་ཆུབ་ཀྱི་སེམས་སོ་སོ་གིས་བསྒོམ་པ་དེ་གིས་དེས་ཕན་གྱི་ཡོད་པའི་རྟགས་རེད། སྡིག་སྒྲིབ་དག་གི་ཡོད་པའི་རྟགས་རེད། དེ་ཡིན་ཙང་སྐྱིད་སྡུག་ལམ་ཁྱེར་དཀའ་ངལ་ག་རེ་བྱུང་སོང་ནས་ལམ་དུ་སྡུག་བསྔལ་ག་ཚོད་བྱུང་སོང་ནས་ནད་ན་ཚ་གེགས་བར་ཆད་རྐྱེན་འགལ་རྐྱེན་བར་ཆད་ག་ཚོད་བྱུང་སོང་ནས་དེ་གས་ཐམས་ཅད་དེ་ལམ་དུ་ཁྱེར་ཐུབ་པ་དགོས་རེད། འོ་ཡ། རྣམ་རྟོག་ཆོས་སྐུར་ཤར་བ་དགོས་ཀྱི་རེད་དེ། རྣམ་རྟོག་ཤར་ཚད་གང་པོ་དེ་རང་ཆོས་སྐུའི་རང་མདངས་ཡིན། དེ་ལས་ལྷག་པ་མེད། སངས་རྒྱས་དངོས་ཡིན་བསམ་དགོས་རེད་ད། འོ་དེ་འདྲའི་སོ་སོའི་གི་བློ་གི་བཅོས་མ་མ་ཡིན་པ་ཅིག་དེ་འདྲའི་བསྒྱུར་བཅོས་བཏང་ཐུབ་ཀྱི་འདུག་ན། འོ་ཆོས་འདི་གི་དངོས་གནས་ད་ཁྱེད་རང་གི་སྡིག་སྒྲིབ་མང་པོ་ཅིག་དག་འགྲོ་གི་རེད། འོ་བསོད་ནམས་མང་པོ་ཅིག་ཡར་ཁེངས་འགྲོ་རྫོགས་འགྲོ་གི་རེད། འོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་དེ། འོ་དེའི་ཆེད་དུ་ང་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད་བ། དེང་སང་ཁ་སང་ང་ཚོ་བདག་གཞན་བརྗེ་བདག་པས་གཞན་གཅེས་པའི་གི་ལོ་རྒྱུས་དེ་ཚོ་ལ། དྷརྨ་རཀྵི་ཏ་དང་གཙུག་ན་རྒྱལ་པོ་ཁ་ཤས་ཁ་སང་ང་ཚོ་ལོ་རྒྱུས་བཤད་ཡིན་པ། དེ་གའི་དེའི་ཁ་སང་གོང་དུ་སོང་ཟིན་པ་རེད། ད་འདི་ནི་མ་ཡང་ལོ་རྒྱུས་གཞན་དག་ཅིག་འདུག་ད་ཁ་སང་མཚམས་འདི་ཡིན་ད། སངས་རྒྱས་པའི་དུས་སུ་སྦྲང་བུ་རྣམས་ལྷ་བརྒྱད་ཁྲིར་གྱུར་ནས་ཆོས་ཉན་པས་དེ་དག་གིས་བདེན་པ་མཐོང་བ་ཡིན། འདི་ཁ་སང་ང་ཚོ་བཤད་ཚར་བས། སངས་རྒྱས་བཅོམ་ལྡན་འདས་སྐྱེ་བ་སྔོན་མ་སངས་མ་རྒྱས་པའི་སྔོན་ལ། རུས་སྦལ་ཆེན་པོ་གཅིག་ལ་སྐྱེ་བ་ལེན་བསྡད་ཡོད་རེད། རུས་སྦལ། ཀ་ཆུ་བ། རུས་སྦལ་ཟེར་དུས་གང་། འོ་ཆུ་ནང་ལ་འགྲོ་མཁན། འོ་དེ་འདྲའི་ཆེན་པོ་གཅིག་ལ་སྐྱེ་བ་ལེན་བསྡད་དུས་གང་ལ། ཚོང་དཔོན་500་དེ་འདྲས་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་དུས། དེའི་སྐབས་དེ་དེ་རིང་སང་ནང་བཞིན་མེ་ཤིན་གྱི་ཅ་ལག་དེ་ཚོ་ཡོད་མ་རེད། རྒྱ་མཚོ་ལ་འགྲོ་དུས་གང་ལ་མར་གཅིག་བྱིངས་སོང་ན་དེ་ཆུ་ནང་ལ་ལྷུང་སྟེ་ཚང་མ་ཤི་ཡ་རང་མ་གཏོགས་ཐར་ཡ་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་ཁོང་ཚོ་དེ་གས་དེ་ཆུ་ནང་ལ་མར་ཐིམ་འགྲོ་གི་ཡོད་པ་དེ་རུས་སྦལ་དེ་གིས་མཐོང་སོང་བ་རེད། རུས་སྦལ་མཐོང་ཡོང་དུས་གང་ཨོ་དེ་འདྲ་བའི་གི་རུས་སྦལ་སེམས་ཅན་ཡིན་ན་ཡང་ཁོའི་སེམས་ཀྱི་ནང་ལ་ཨ་ཙི་ཚོང་པ་500་དེ་ཆུ་ནང་ལ་མར་ཐིམ་འགྲོ་གི་འདུག་ང་ཁོང་ཚོ་སྐྱབས་ཀྱི་ཡིན། ང་ད་གས་གས་དཀའ་ངལ་བྱུང་ནའི་ཁྱད་མི་འདུག་ཁོང་ཚོ་ལ་ང་རོགས་པ་བྱེད་ཀྱི་ཡིན་བསམ་པའི་བྱང་ཆུབ་ཀྱི་སེམས་དེ། ཀུན་སློང་བཟང་པོ་དེ། བསམ་པ་བཟང་པོ་དེ། འོ་དེ་ཁྱེར་ནས་སེམས་ཅན་དེ་སྐྱབས་ཡས་ཐབས་ཤེས་བཏང་ནས་འདུག་པ་བྱས་ནས་རྒྱ་མཚོའི་མཐའ་བར་དུ་བསྐྱལ་ནས་ཚོང་དཔོན་500་དེ་ཚོང་པ་500་དེ་བསྐྱབས་པ་རེད་གསུངས། བསྐྱབས་ནས་ཁོ་རང་ཐང་ཆད་ནས་ཕ་གི་ས་ཡི་ཟུར་དེ་ཆུའི་ཟུར་དེ་ལ་ཉལ་བསྡད་དུས་གང་ལ་འབུ་སྦྲང་བུ་80000། 80000། འོ་དེ་འདྲས་ཀྱི་གཟུགས་པོ་ཐམས་ཅད་ཟ་ནས་སོ་བརྒྱབ་ནས་ཁྲག་འཇིབ་ཀྱི་ཡོད་རེད། དེ་འདྲས་འཇིབ་པ་དེ་ཁོ་རང་དེ་གཉིད་སད་ཡོང་དུས་གང་ལ་གཟུགས་ཞེ་པོ་ཀྱང་གཅིག་ལྟ་ཡོང་དུས་གང་ལ་འབུ་དེ་འདྲས་ཁྲི་ཕྲག་འབུམ་ཕྲག་ཁྲི་ཕྲག་མང་པོ་ཅིག་གིས་སོ་རྒྱག་གི་ཡོད་པ་འདི་མཐོང་སོང་རེད། ད་འོང་དུས་གང་ད་ཁོ་རང་ཆུ་དཀྱིལ་ལ་མཆོངས་སོང་ན་འབུ་དེ་གས་ཚང་མ་ཤི་འགྲོ་གི་རེད་བ། སྦྲང་བུ་རེད་བ། ཁོ་རང་ཨ་ལོ་དེ་འདྲས་བརྒྱབ་སོང་ནས་འབུ་མང་པོ་ཤི་འགྲོ་གི་རེད་བ། གཟུགས་པོ་འོག་ལ་སླེབས་འགྲོ་གི་རེད་བ་དེ། འོ་དེ་འདྲས་ཁོ་རང་སེམས་ལ་དྲན་པ་རེད་དེ། ད་ང་གནོད་སྐྱེལ་གི་མེད། ད་རེས་ང་གོ་སྐབས་བཟང་པོ་ཅིག་རག་པ་རེད། ཁོ་ཚོ་ལ་ང་སྦྱིན་པ་བཏང་ཡ་རག་སོང་། སྦྱིན་པ་བཏང་ཡའི་གོ་སྐབས་དེ་འབུ་ཁྲི་80000་འདི་གི་བཀའ་དྲིན་ཡིན། ང་མ་འོངས་པ་ལ་མངོན་པར་རྫོགས་པ་སངས་རྒྱས་སོང་ན་སངས་རྒྱས་པའི་ཆོས་ཀྱི་འཁོར་ལོ་དང་པོ་དེ་དེ་ཚོ་ལ་བསྐོར་བར་ཤོག་ཅིག་སྨོན་ལམ་བཏབ་པའི་རྒྱུ་མཚན་ལ་ལྟོས་ནས། ད་ལྟ་རྗེས་མ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་ཡུལ་ཕ་གི་ཁ་སོ་རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པ་སངས་རྒྱས་པ་རེད། ཡུལ་ཝཱ་ར་ཎ་སིའི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་སྐབས་མཚམས་དེ་ལ་འཁོར་ལྔ་སྡེ་བཟང་པོ་དེ་སྟག་མོ་ལུས་སྦྱིན་ཡོད་པ། སྟག་ཕྲུག་ལྔ་ལ་དེ་ནས་ལུས་སྦྱིན་པ་བཏང་དུས་གང་ལ་འོ་དེ་ཚོའི་སྦྱིན་པ་བཏང་ཡག་གི་གོ་སྐབས་བཟང་པོ་ཅིག་སྟག་མོ་སྟག་གི་ཨ་མ་དེ་དང་སྟག་ཕྲུག་དེའི་བཀའ་དྲིན་གྱིས་ང་ལ་སྦྱིན་པ་བཏང་ཡག་རག་སོང་། ང་མ་འོངས་པ་ལ་དེ་ནས་སངས་རྒྱས་གོ་འཕང་ཐོབ་སོང་ན། འདིའི་བཀའ་དྲིན་འདི་འཇལ་ཡག་གི་ཐབས་ཤེས་ལ་མ་འོངས་པ་ལ་ཆོས་ཀྱི་འཁོར་ལོ་ཐོག་མ་འདི་ཚོ་ལ་བསྐོར་བར་ཤོག་ཅིག་གསུངས་དུས་གང་ལ་ཏག་ཏག་འཁོར་ལྔ་སྡེ་བཟང་པོ་དེ་མ་གི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་ཐོག་མ་དེ་དེ་དུས་བསྐོར་བ་རེད། བསྐོར་དུས་གང་ལ་མི་ལྔ་མ་གཏོགས་ཡོད་མ་རེད་དེ། ལྷ་80000། 80000 ལྷ་ཡི་བུ་བུ་མོ་དེ་འདྲས་ཆོས་ཉན་ནས་བཞུགས་བསྡད་ཡོད་རེད། འོ་དེ་ཚོ་ཡང་ཆོས་ཉན་བཀའ་དང་པོ་བདེན་བཞིའི་ཆོས་འཁོར་དེ་ཆོས་ཉན་པའི་སྟོབས་དེ་ལ་ལྟོས་ནས་བདེན་པའི་དོན་མངོན་སུམ་དུ་རྟོགས། སྟོང་ཉིད་རྟོགས་ནས་ཐར་པ་ཐོབ་མཁན་ཤ་སྟག་ཅིག་བྱུང་བ་རེད། འོ་དེའི་ལོ་རྒྱུས་རེད། སངས་རྒྱས་པའི་དུས་སུ་སྦྲང་བུ་རྣམས་ལྷ་བརྒྱད་ཁྲིར་གྱུར་ནས་ཆོས་ཉན་པས། དེ་དག་གིས་བདེན་པ་མཐོང་བ་ཡིན། བདེན་པའི་དོན་ཟེར་སྟོང་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ནས་ཐར་པ་ཐོབ་པ་རེད་ལབ། ད་དོན་དག་དེ། ད་ཁོང་ཚོ་ལ་ཕན་སོང་ང་། སོ་སོ་ལ་ཚུར་གནོད་པ་སྐྱེལ་མཁན་དེ་དགེ་རྒན་རྩ་ཆེ་ཤོས་བརྩི་གི་རེད། བྱང་ཆུབ་སེམས་དཔའ་ཚོ། སོ་སོ་ལ་གནོད་པ་སྐྱེལ་མཁན་དེ། སོ་སོ་ལ་བར་ཆད་བརྩམ་མཁན་དེ། འོ་དེ་ཚོ་ཁོ་རང་གི་རྩ་བའི་བླ་མ་ནང་བཞིན་བརྩི་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་ཚོ་གིས། ཡང་ཐུབ་པ་འདིས་སངས་རྒྱས་བཅོམ་ལྡན་འདས་དེ་སྐྱེ་བ་སྔོན་མ་ཡང་དེ་འདྲའི་རྒྱལ་པོ་ཅིག་ལ་སྐྱེ་བ་ལེན་ཏེ་ཡོད་རེད། ཡང་དེ་དུས། ད་དེ་མ་དག་པའི་སྐྱེ་བ་500་དང་དག་པའི་སྐྱེ་བ། རུས་སྦལ་དེ་མ་དག་པའི་སྐྱེ་བ་500་ནང་ལ་རེད་འདུག་ཨ། དག་པའི་སྐྱེ་བ་500་ནང་ནས་དེ་འདྲ་རྒྱལ་པོ་དེ་དེ་འདྲ་དག་པའི་སྐྱེ་བ་500་ནང་ལ་འདི་མདོ་མཛངས་བླུན་ནང་ལ་ཡོད་དོན་ཚང་མ། འོ་དེ་ན་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་འདི་ཡུལ་ཤ་ཀེད་བྱ་བར་རྒྱལ་པོ་གསེར་གྱི་གཙུག་ཏོར་བྱ་བ། ཤ་ཀེད་ཤ་ཀེད་ཟེར་ཡས་དེ་གནའ་སྔ་མོ་གི་ལུང་པའི་མིང་རེད། དེ་འདྲ་ད་གས་དེ་འདྲ་ཨ་ཡོ་དྷྱ་ཨ་ཡོ་དྷྱ་ཟེར་ན་རམ་སྐྱེ་ས་དེ་ཡིན་ཟེར། རམ་ཇ་ནམ་བྷུ་མི་ཡིན་ན་ཟེར་གི་འདུག་ཨ། ཨ་ཡོ་དྷྱ་ཟེར་ན། འོ་དེ་ཤ་ཀེད་ཟེར་གི་རེད། དེ་ལ་ཚུར་བོད་སྐད་ལ་བསྒྱུར་བ་ཡིན་ན་བཅོམ་བརླག་གི་ལབ་གི་འདུག་སྐབས་འགའ་ལ། ཨ་ཡོ་དྷྱ་ཟེར། འོ་གང་ལྟར་ཡང་ཡུལ་ཤ་ཀེད་བྱ་བར་རྒྱལ་པོ་གསེར་གྱི་གཙུག་ཏོར་བྱ་བ་གཅིག་དང་། བཙུན་མོ་མཛེས་ལྡན་དགའ་བྱེད་མའི་སྲས་སུ་འཁྲུངས། འོ་བཙུན་མོ་མཛེས་ལྡན་དགའ་བྱེད་མ་ཟེར་མཁན་ཅིག་དང་རྒྱལ་པོ་གཙུག་ཏོར་བྱ་བ་གཉིས་ཀྱི་སྲས་སུ་འཁྲུངས་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་དེ་དུས་སངས་རྒྱས་མ་རེད་ད། དེ་དུས་རྒྱལ་པོའི་སྲས་རེད་འདུག་ག། ཡབ་དང་ཡུམ་གཉིས་དེ་རེད། དེ་འདྲ་རྒྱལ་པོ་གཙུག་ཏོར་བྱ་བ་དེ་ཡབ་རེད། བཙུན་མོ་མཛེས་ལྡན་དགའ་བྱེད་མ་ཟེར་མཁན་དེ་ཡུམ་རེད། དེ་གཉིས་ཀྱི་སྲས་སུ་སྐུ་འཁྲུངས་རེད། འདིའི་དབུ་ལ་ནོར་བུ་རིན་པོ་ཆེ་གཙུག་ཏོར་ཡོད་པ་ལས་བདུད་རྩི་བབ་ཅིང་དེ་ལྕགས་ལ་རེག་པས་ལྕགས་རྣམས་གསེར་དུ་འགྱུར་ནུས་པ་ཞིག་རང་ཆས་སུ་བྱུང་བས་དེ་རེད། སྤུ་གུ་འདི་ཁོང་གཉིས་ལ་རྒྱལ་པོ་འདི་གཉིས་ལ་སྤུ་གུ་ཞིག་སྐྱེས་པ་རེད། སྤུ་གུ་འདི་སྐྱེས་མ་ཐག་ཏུ་ཁོང་གི་འདི་དབུ་འདི་གཙུག་ཏོར་འདི་སྒང་ལ་གཙུག་ཏོར་འདྲ་བོ་ཅིག་ཨོ་དེ་ལ་ནོར་བུ་རིན་པོ་ཆེ་གཙུག་ཏོར་ཡོད་པ་ལས་དེ་ནི་མར་བདུད་རྩི་བབས་ཡོང་གི་རེད། བདུད་རྩི་འདི་ལྕགས་ལ་འདུག་ཟེར་རེད་སོང་ན་ལྕགས་འདི་གསེར་དུ་འགྱུར་འགྲོ་གི་རེད། ལྕགས་གསེར་དུ་འགྱུར་ཐུབ་མཁན་གྱི་བདུད་རྩི་འདི་ནི་མར་བདུད་རྩི་བབས་ཚད་གང་པོ་ལྕགས་ལ་བབས་སོང་ན་གསེར་ཆགས་འགྲོ་གི་རེད། ཨོ་དེ་ནང་བཞིན་ཡོད་བསྡད་མཁན་གྱི་སྲས་ཅིག་སྐྱེས་སོང་བ་རེད། ཨོ་དེ་སྲས་དེ་སུ་རེད། སངས་རྒྱས་མ་འོངས་པ་ལ་སངས་རྒྱས་ཤཱཀྱ་ཐུབ་པ་ཆགས་སོང་། ང་ཚོའི་སྟོན་པ་དེ་རེད། ཁོང་གིས་དཀའ་ལས་དེ་འདྲའི་བརྒྱབ་ནས་སངས་རྒྱས་གོ་འཕང་ཐོབ་པ་རེད་ད་ཟེར། ངས་ཟེར་ན་འདི་ཡང་ག་རེ་བདག་པས་གཞན་གཅེས་པར་འཛིན་མཁན་ཉམས་ལེན་དེ་ཚོ་བྱས་པའི་རྒྱུ་མཚན་ལ་ལྟོས་ནས། བྱང་ཆུབ་སེམས་དེ་རང་གི་རྒྱུད་ལ་ཉམས་ལེན་བྱས་པའི་རྒྱུ་མཚན་ལ་ལྟོས་ནས། གཙུག་ཏོར་ཡོད་པ་ལས་བདུད་རྩི་བབ་ཅིང་དེ་ལ་ལྕགས་ལ་རེག་པས་ལྕགས་རྣམས་གསེར་དུ་འགྱུར་བར་ནུས་པ་ཞིག་རང་ཆས་སུ་བྱུང་བས་དེའི་མཚན་ཡང་གཙུག་ན་ནོར་བུ། གཙུག་ན་ནོར་བུ། གཙུག་ཟེར་ན་འདི་རེད། སྤྱི་བོ། ཨོ་དེའི་སྟེང་དུ་ནོར་བུ་ཞིག་ཡོད་རེད་གསུངས། ད་དེ་འདྲ་དང་པོ་སྐྱེས་མ་ཐག་ཏུ་སྤུ་གུ་དེ་འདྲ་ཞིག་སྐྱེས་སོང་། ད་སྔས་མ་ནས་བསམ་ན་མི་གཞན་ཕན་ཤ་སྟག་སེམས་ཅན་ཡིན་དུས་སྒང་ལ་གཞན་ཕན་ཤ་སྟག་ཅིག་སྒྲུབ་ཡོང་དུས་སྒང་ལ་ད་མི་ལུས་རིན་པོ་ཆེ་ཐོབ་དུས་ཨོ་དེ་འདྲའི་ཐོབ་ཡས་ཡོད་ད། བསམ་གྱིས་མི་ཁྱབ་པ། ཁོ་རང་གི་དབུ་མགོ་ཡི་སྟེང་དུ་ནོར་བུ་རང་ཆས་སུ་ཡོད་དང་གི། འོ་ཡ། གཙུག་ན་ནོར་བུ། མཚན་ལ་ཡང་གཙུག་ན་ནོར་བུ་ཞེས་བྱ་བར་བཏགས་སོ། འདི་འཁྲུངས་དུས་རིན་པོ་ཆེ་སྣ་ཚོགས་ཀྱི་ཆར་ཡང་བབས། ཁོང་སྐུ་འཁྲུངས་དུས་སྒང་ལ་བར་སྣང་ནས་མར་རིན་པོ་ཆེ་སྣ་ཚོགས་གསེར་དངུལ་ཟངས་གཡུ་དང་བྱུ་རུ་ལ་སོགས་པ་དེ་འདྲའི་བར་སྣང་ནས་ཆར་པ་བབས་ཡོང་རེད། ད་ཆར་པ་བབས་ཟེར་དུས་སྒང་ལ་རིན་པོ་ཆེ་སྣ་བདུན་ཆར་པ་བབས་ཟེར་འདི་བསམ་གཏོང་དང་། དེ་འདྲའི་མང་པོ་ཡོད་རེད། སངས་རྒྱས་ཀྱི་ལོ་རྒྱུས་འདི་མདོ་མཛངས་བླུན་ནང་ལ་ཀློག་གནང་དང་། དེ་ཚོ་ཡང་སྐྱེ་བ་སྔོན་མ་བསོད་ནམས་ཀྱི་སྟོབས་རླབས་ཆེན་པོ་འདི་ནང་ལ་ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་དེ་ཚོ་ལ་སྦྱིན་པ་མང་པོ་བཏང་བའི་རྒྱུ་མཚན་རེད། རྐུ་མ་མ་བརྒྱབ་པའི་རྟགས་རེད། རང་བཞིན་གྱི་སྐྱེས་མ་ཐག་ཏུ་སོ་སོ་དང་ཡིན་དང་ཡིན་ནོར་བུ་རང་ཆས་སུ་ཡོད་རེད། གཞན་སེམས་ཅན་ཐམས་ཅད་ལུང་པ་འདི་ནང་ལ་སྐྱིད་པོ་རྐྱང་རྐྱང་ཡོང་གི་རེད། འོ་དེ་འདྲ་རང་ཆས་སུ་ཆར་བབས་པས་སོ། དེ་ལ་གླང་པོ་བཟང་པོ་རི་བྱ་བའི་གླང་པོ་མཆོག་ཅིག་ཡོད། དེ་རྒྱལ་པོའི་གི་སྲས་དེ་ལ་གླང་ཆེན་ཅིག་གླང་ཆེན་མིང་ལ་ག་རེ་ཟེར། བཟང་པོ་རི་ཟེར་འདུག་ཨ། གླང་པོ་བཟང་པོའི་རི་ཟེར་བ་ད་གླང་པོ་ཆེ་གི་མིང་རེད་དེ། འོ་དེ་འདྲའི་གི་གླང་ཆེན་ཡག་པོ་ཞིག་ཁོང་ལ་ཡོད་རེད། ཆུང་ཆུང་སྒང་རེད། ད་དེ་ཡང་ནོར་བུ་ཡིན་པ་འདྲ། གླང་པོ་རེད་གླང་ཆེན་དེ། འོ་ཡ། གླང་པོ་མཆོག་ཅིག་ཡོད་དོ། རྒྱལ་པོ་དེས་འཇིག་རྟེན་ཆོས་བཞིན་དུ་སྐྱོང་ཞིང་རྟག་ཏུ་སྦྱིན་པ་རྒྱ་ཆེན་པོ་བྱེད་ཟེར། འོ་འཇིག་རྟེན་གྱི་བྱ་བ་མཛད་ཚད་གང་པོ་དེ་ཐམས་ཅད་ཆོས་དང་མཐུན་པའི་འཇིག་རྟེན་གྱི་བྱ་བ་གནང་གི་ཡོད་རེད། ཆོས་དང་མཐུན་པའི་འཇིག་རྟེན་བྱ་བ། མི་གཞན་དག་ལ་མགོ་སྐོར་བཏང་གི་ཡོད་མ་རེད། སེམས་ཅན་ལ་གང་ལ་གང་དགོས་སྦྱིན་པ་བཏང་གི་ཡོད་རེད། འོ་ཁོང་ཚོ་ལ་ཆོས་འདོད་མཁན་ལ་ཆོས། རྒྱུ་འདོད་མཁན་ལ་རྒྱུ། གོས་འདོད་མཁན་ལ་གོན། ག་རེ་ཟེར། ཁང་པ་འདོད་མཁན་ལ་ཁང་པ། འོ་དེ་འདྲས་གནང་ནས་སེམས་ཅན་གྱི་འགྲོ་དོན་མཛད་ནས་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་པ་རེད་དེ། ཕོངས་པ་དང་སློང་བ་རྒྱུན་ཆད་པར་བྱས་སོ། དེ་དུས་སློང་མཁན་ཕོངས་པ་ཟེར་ཏེ་སློང་མཁན་རྒྱུ་སྐྱོ་བོ་ཡིན་དེ་གའི་སློང་མཁན་གྱི་རིགས་དེ་འདྲས་རྩ་བ་ཉིད་ནས་ཁོང་གི་ལུང་པ་འདི་ནང་ལ་ཡོད་མ་རེད་གསུངས། དྲང་སྲོང་བྷྲི་གུ་བྱ་བ། བྷྲི་གུ། ད་འདི་སཾ་སྐྲྀཏ་ཚིག་རེད་དེ། ང་ཚོས་ཨའོ་བར་ད་འདྲ་གུ་འདི་འདི་གུ་འདི་གུ་ཟེར་ལབ། ད་དེ་འདྲའི་ཀློག་དགོས་རེད་བ། འདི་གུ། འདི་འདི་གུ་མ་རེད། སཾ་སྐྲྀཏ་ནང་ལ་བྷྲི་གུ་ཟེར། དྲང་སྲོང་གི་མིང་རེད། བྷྲི་གུ་ཟེར། བ་ར་ད་བ་གི་བ་ར་ད་བྷྲི་བྷྲི་ཟེར། ད་འདུག་སེ་བ་ར་ད་བ་གི་གུ་གི་གུ་དེ་ནས་བྷྲི་ཟེར་ལ། དྲང་སྲོང་བྷྲི་གུ་ཟེར་མཁན་ཞིག་ཡོད་རེད། སྔས་མ་དྲང་སྲོང་བྷྲི་གུ་བྱ་བ་ལ་པདྨ་ལས་སྐྱེས་པའི་བུ་མོ་མཚན་ལྡན་ཅིག་ཡོད། དྲང་སྲོང་བྷྲི་གུ་ཟེར་མཁན་དེ་ལ་ཁོ་རང་ནུས་པ་ཆེན་པོ་ཞེ་པོ་ཡོད་དུས་སྒང་ལ་ཁོང་ལ་བུ་མོ་ཅིག་ཡོད་རེད། དེ་བུ་མོ་དེ་ག་ནས་སྐྱེས་པ་རེད། མེ་ཏོག་པདྨ་ལས་སྐྱེས་སོང་རེད། ཡིན་ནའི་བདག་པོ་རྒྱག་མཁན་དེ་དྲང་སྲོང་བྷྲི་གུ་ཡིན་པ་སོང་ཙང་དྲང་སྲོང་བྷྲི་གུ་གི་སྲས་མོ་ལབ་བཞག་སྟེ། བུ་མོ་དེ་གང་ལྟར་པདྨ་ལས་སྐྱེས་པ་རེད། གང་ལྟར་གཞན་དང་འདྲ་གི་མ་རེད། འོ་དྲང་སྲོང་བྷྲི་གུ་བྱ་བ་ལ་པདྨ་ལས་སྐྱེས་པའི་བུ་མོ་མཛེས་ལྡན་ཅིག་ཡོད་པ་རྒྱལ་པོ་ལ་བཙུན་མོར་ཕུལ། འོ་དེ་དེ་འདྲ་རྒྱལ་པོ་གཙུག་ན་ནོར་བུ་ཟེར་མཁན་དེ་ལ་མེ་ཏོག་པདྨ་ལས་སྐྱེས་དེ་གའི་བུ་མོ་དེ། དྲང་སྲོང་དེ་གིས་རྒྱལ་པོ་ལ་ཕུལ་སོང་བ་རེད། འོ་དེ་མཉམ་དུ་ཆང་ས་བརྒྱབ་སོང་བ་རེད། རྒྱལ་པོའི་སྲས་དེ། ད་ཁོ་རང་རྒྱལ་པོ་མ་འོངས་པ་ལ་ཁོ་རང་རྒྱལ་པོ་རེད་བ། འོ་དེ་རྒྱལ་པོ་ནང་ནས་གང་ལྟར་བུ་མོ་དེ་པདྨ་ལས་སྐྱེས་པའི་བུ་མོ་དེ་མཉམ་དུ་རྒྱལ་པོ་གཙུག་ན་ནོར་བུ་ཟེར་མཁན་དེ་ཁོང་གཉིས་ཆང་ས་བརྒྱབ་པ་རེད། དེ་ལ་སྲས་པདྨའི་གཙུག་ཏོར་བྱའོ། དེ་ལ་ཁོང་གཉིས་ལ་སྲས་ཅིག་སྐྱེས་པ་རེད། སྲས་དེ་ཡང་རྒྱལ་པོ་ཁོ་ནང་རྒྱལ་པོ་ནང་བཞིན་གྱི་ཡང་བསྐྱར་སྲས་དེ་ལ་གཙུག་ཏོར་ཡོད་དེ་འདྲ་ཞིག་ད་ཟེར་ད་ཅིག་ད་ག་རེ་ཟེར་དགོས་རེད། ཨིན་ཇིའི་ནང་ལ་ག་རེ་ཟེར་དགོས་རེད། ད་ཁྱད་མི་འདུག་སྡུག་པོ་སོ་སོ་ལ་དཀའ་ངལ་ཞིག་འཕྲད་དུས་སྒང་ལ་དཀའ་ངལ་གཅིག་འཕྲད་སོང་ན་དཀའ་ངལ་གཉིས་པ་དེ་ཡོང་གི་རེད་ཟེར་ནས། འོ་དེ་འདྲ་misfortune never comes singly ཟེར་ན་ལབ་གི་འདུག་བ། གཅིག་སླེབས་སོང་ན་ཡང་བསྐྱར་སྡུག་པ་ཞིག་ཡོང་ཡ་རེད། ཡག་ག་བྱུང་ན་ཡག་ག་གཅིག་སླེབས་སོང་ན་ཡག་གི་སྟེང་དུ་ཡག་ག་ཡག་གི་སྟེང་དུ་ཡག་ག་ཡོང་གི་འདུག་བ། དེ་འདྲ་བོ་ར་ཅིག་རེད་ད། རྒྱལ་པོ་ཁོ་རང་ལ་དེ་ནི་གཙུག་ན་ནོར་བུ་ཡོད་དེ་འགལ་ཅིང་ཁོ་རང་གི་སྲས་དེ་ལ་ཡང་གཙུག་ན་ནོར་བུ་ཡོད་དེ་འགལ་ཏེ། འོ་པདྨའི་གཙུག་ཏོར་བྱ་བ་རྒྱལ་པོ་ཉིད་དང་མཚུངས་པ་ཞིག་བཙས་སོ། རྒྱལ་པོ་ཁོ་རང་དང་འདྲ་བ་ཅིག་སྐྱེས་པ་རེད། ད་ཟེར་ཡ་དེ་ཚོ་ལོ་རྒྱུས་དེ་ཚོ་སྙིང་རྗེ་པོ་ཡོད་རེད། ད་ངས་ཟེར་དུས་གང་ལ་ལོ་རྒྱུས་དེ་ཚོ་ཡག་པོ་བསམ་བློ་བཏང་། དེ་ལོ་རྒྱུས་དེ་ཚོ་མི་ལ་བཤད་སོང་ནས་མིའི་གི་སེམས་ཀྱི་ནང་ལ་དད་པ་ཅུང་ཟད་ཙམ་ཅིག་སྐྱེས་པ་ཡིན་ནའི་ཁྱེད་རང་ལ་དགེ་བ་ཡོད་རེད། ག་རེ་བྱས་ནས་ཁོས་གི་དད་པ་སྐྱེ་བའི་རྒྱུ་མཚན་ལ་ལྟོས་ནས་ཁོས་ཐར་པའི་ས་བོན་བཏབ་ཀྱི་འདུག་ག་མི་གཞན་དག་ལ་ཕན་ཐོགས་བྱེད་ཀྱི་འདུག་ག་དེ་ཚོ་ངས་ལབ་ཡས་དེ་རེད། ཕ་མ་གང་སྐབས་འགའ་ལ་སོ་སོའི་ཁང་པ་ལ་འགྲོ་དུས་གང་ལ་དེ་འདྲའི་ལོ་རྒྱུས་བཤད། བག་པའི་ཨ་ཕ་ཨ་མ་ལ་རྙོག་དྲ་བཤད་ནས་ག་རེ་ཕན་ཐོགས་ཀྱི་རེད། དེ་ལས་ཕ་གི་སླེབས་དུས་དེ་ལོ་རྒྱུས་དང་བཤད་ཡོང་དུས་གང་ལ་ཨ་ཕ་ཨ་མ་ཁྱེད་རང་ཁང་པ་ལ་སླེབས་དུས་གང་ལ་ཨོ་ད་ཁོ་སླེབས་དགོས་བསམ་སྤུན་ཀྱག་ཚོ་དགའ་པོ་བྱེད་ཀྱི་རེད། ག་རེ་བྱས་ནས་ཁོང་ལོ་རྒྱུས་སྙན་པོ་དེ་འདྲ་གསུང་ཡས། ཁོང་ཆོས་ཡག་པོ་གསུང་ཡས། དེ་འདྲའི་ལབ་ཀྱི་རེད་བ། ཡོད་མ་རེད། ཁོང་སླེབས་ཀྱི་རེད་བས་སོང་སུ་ཅིག་ཡ་མ་བྱིན། སླེབས་ནས་སླེབས་མ་སླེབས་ནས་མ་སླེབས་ཟེར་མཐོང་མེད་མཁན། དེ་སླེབས་སོང་ཨོ་ད་ཁོ་པག་ལ་ཚ་བོ་ཡང་ཁོ་སླེབས་སོང་ཟེར་མཁན་དེ་འདྲ་ཆགས་སོང་ན། དེ་སྐྱིད་པོ་མི་འདུག་བ། སྤུན་ཀྱག་ཚོ་གིས་དེ་འདྲའི་ལབ་ན་ཆོ་ཡོད་མ་རེད། འོ་དེ་ཡིན་ཙང་དེ་འདྲའི་བཤད་ཡག་པོ་རེད། སྐབས་འགའ་ལ་ཕ་མ་ཚོ་ལ་ཆོས་དང་ཨམ་ཅོག་ལ་ཕར་ཁོ་ཚོ་ལ་བླུག་ཐུབ་ན་ཡག་པོ་རེད་དེ། དེ་ནས་རྒྱལ་པོས་མཆོད་སྦྱིན་རྒྱ་ཆེན་པོ་བྱེད་པར་འདོད་ནས། ད་རྒྱལ་པོ་དེ་རྒྱལ་པོའི་སྲས་དེ་རེད། ད་གཙུག་ན་ནོར་བུ་ཟེར། ད་ཁོང་གིས་ད་མཆོད་པ་མཆོད་སྦྱིན་རྒྱ་ཆེན་པོ་བྱས། མཆོད་པ་ཟེར་དུས་གང་ན་ཡ་དཀོན་མཆོག་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ། སྦྱིན་པ་ཟེར་དུས་གང་ལ་མར་ངན་སློང་ལ་སྦྱིན་པ་བཏང་བ་མཆོད་སྦྱིན་ཟེར་འདི་རེད་དེ། འོ་ད་མཆོད་སྦྱིན། མཆོད་སྦྱིན་རྒྱ་ཆེན་པོ་ཅིག་བྱེད་འདོད་པ་ཅིག་བྱུང་བ་རེད་རྒྱལ་པོ་ལ། དྲང་སྲོང་བྷྲི་གུ་ཡང་གདན་འདྲེན་ཞུས་པ་རེད། རྒྱལ་པོ་བཟོད་དཀའ། རྒྱལ་པོ་བཟོད་དཀའ་ཞེས་སོགས་སྐྱེ་བོ་མང་པོ་འདུས། རྒྱལ་པོ་བཟོད་དཀའ་བ། ད་རྒྱལ་པོ་བཟོད་དཀའ་ཟེར་དེ། རྒྱལ་པོ་དེ། ཧིན་དུ་གི་རྒྱལ་པོ་དེ་འདྲ་རེད་ཅིག་དང་། དེ་དུས་ཀྱི་རྒྱ་གར་ནང་ལ་རེད་བ། དེ་ཚོའི་རིགས་དེ་ཚོ་མང་ཆེ་བ། འོ་འདི་དེ་འདྲ་རྒྱལ་པོ་དེ་གཙུག་ན་ནོར་བུ་ལ་ཀོམ་པི་ཊི་ཤན་བྱེད་མཁན་དེ་འདྲ་རེད་འདུག་བ། དགའ་གི་མི་འདུག་བ། ཕྲག་དོག་བྱེད་མཁན་དེ་འདྲ། ཡིན་ད་ཁོ་རང་གཉིས་གྲོགས་པོ་རེད་འདུག་བ་ད། དེང་སང་ཁོ་རང་གིས་ད་དེ་སྦྱིན་པ་མཆོད་སྦྱིན་རྒྱ་ཆེན་པོ་བྱེད་ཡ་ལ་དེ་ནས་ཁྱེད་དྲང་སྲོང་བྷྲི་གུ་ག་གདན་འདྲེན་ཞུས་པ་རེད། གང་ཡིན་ཟེར་ན་དྲང་སྲོང་བྷྲི་གུའི་སྲས་མོ་མཉམ་དུ་ཆང་ས་བརྒྱབ་པ་རེད་ཁོ་རང་། དེ་དྲང་སྲོང་བྷྲི་གུ་གདན་འདྲེན་ཞུས་པ་རེད། ད་ག་ནང་བཞིན་རྒྱལ་པོ་གཞན་དག་དེ་ནི་རྒྱལ་པོ་བཟོད་དཀའ་ཟེར་མཁན་དེ་ཚོ་མང་པོ་ཞིག་སྐྱེ་བོ་སྟོང་ཕྲག་ཁྲི་ཕྲག་མང་པོ་གདན་འདྲེན་ཞུས་ནས་དེ་ནི་ཁོང་གིས་མཆོད་སྦྱིན་རྒྱ་ཆེན་པོ་ཞིག་བྱས་འགོ་ཚུགས་པ་རེད། དེའི་ཚེ་བརྒྱ་བྱིན་གྱིས། རྒྱལ་པོའི་བསམ་པ་བརྟག་པའི་ཕྱིར། ཟེར་བ་ད་མདོ་མཛངས་བླུན་ལ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། རྒྱལ་པོ་ཁ་དོག་དམ་པ་ཟེར་ཡ་དང་། རྒྱལ་པོ་བྱམས་པའི་སྟོབས་ཟེར་ཡ་དང་། ཕ་གི་ནང་ལ་དེ་ནི་མདོ་མཛངས་བླུན་ནང་ལ། རྒྱལ་པོ་ཤི་བི་ཟེར་ཡ་དང་། ཤི་བི་ཟེར་མཁན་དེ་ཨིན་ཇི་ནང་ལ་ལོ་རྒྱུས་ནང་དེ་ཨིན་ཇི་ཀློག་དེབ་དེ་འདྲའི་ནང་ལ་ཡོད་རེད། དེ་སངས་རྒྱས་ཀྱི་སྐྱེ་བ་དག་པའི་སྐྱེ་བ་500་ནང་གཅིག་རེད། རྒྱལ་པོ་ཤི་བི་ཟེར་མཁན་དེ། རྒྱལ་པོ་ཁ་དོག་དམ་པ་ཟེར། རྒྱལ་པོ་བྱམས་པའི་སྟོབས་ཟེར་ཡ་དང་། རྒྱལ་པོ་དེ་འདྲ་དེ་གཙུག་ན་ནོར་བུ་ཟེར་མཁན་དེ་ཚོ་སངས་རྒྱས་ཀྱི་དག་པའི་སྐྱེ་བ་500་གི་སྐྱེ་བ་དེ་འདྲ་རེད། འོ་དེ་འདྲའི་ཡང་དག་པ་ཤ་སྟག་ཅིག་གནང་བའི་རྒྱུ་མཚན་ལ་ལྟོས་ནས་དེ་ནི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སོང་རེད། དེང་སང་ཁོང་གིས་བརྒྱ་བྱིན་གྱི་བསམ་པ་དེ་དུས་མང་ཆེ་བ་བརྒྱ་བྱིན་དང་ཚངས་པ་གཉིས་དེ། ང་ཚོའི་སྐབས་འགའ་ལ་ག་རེ་ཟེར་གྱི་རེད། ལྷ་དབང་པོ་བརྒྱ་བྱིན་དེ་ལ་རྒྱ་གར་སྐད་ལ་ཡིན་ན་ཨིན་དྲ་བྷ་ག་ཝན་ཟེར་གྱི་རེད། ཚངས་པ་ལ་བྲཧ་མ་ཟེར་གྱི་རེད། ཧིན་དུ་གི་ལྷ་རེད་པས། ཧིན་དུ་གི་ལྷ་རེད། ཁོང་རྣམ་པ་ཚོ་བསོད་ནམས་སྟོབས་ཆེན་པོ་བསགས་པའི་རྒྱུ་མཚན་ལ་ལྟོས་ནས་ལྷ་ཡུལ་ལ་ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སྐྱེས་པ་རེད་མ་གཏོགས་ད་ག་ཐེབས་ཆག་དེ་འདྲས་མ་རེད་ད་ཡང་། ཐེབས་ཆག་དེ་འདྲས་གས་མ་རེད། དེ་ཚོ་ནི་བསོད་ནམས་བསམ་གྱིས་མི་ཁྱབ་པ་རེད། སངས་རྒྱས་འཁོར་དང་བཅས་པ་ཐེངས་མང་པོ་མཇལ་ཚར་དེ་ཚོ། ང་ཚོ་མཇལ་མེད་པ། འོ་འདིར་ད། ད་ལྷ་ཚངས་པ་དང་ལྷ་བརྒྱ་བྱིན་གཉིས། བརྒྱ་བྱིན་གཉིས་དེ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་དང་། སངས་རྒྱས་ནས་མར་དེ་རྡོ་རྗེ་གདན་ལ་མར་བབས་ཁོང་གཉིས། བབས་ནས་སངས་རྒྱས་ལ་བསྐོར་བ་ལན་བདུན་མཛད། དེ་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་དེ་ནས་གར་དུང་དཀར་གཡས་འཁྱིལ་ལ་སོགས་པ་ཕུལ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་གསོལ་བ་བཏབ་མཁན་དེ་རེད་ཁོང་རྣམ་པ་གཉིས། དེ་ནི་སངས་རྒྱས་མཇལ་འདུག་བ། སངས་རྒྱས་ཤཱཀྱ་ཐུབ་པ། ད་ག་ནང་བཞིན་རྒྱལ་པོ་དེ་ཚོའི་གྲས་དེ་དུས་བསོད་ནམས་སྟོབས་ཆེན་པོ་རླབས་ཆེན་པོ་བསགས་བསྡད་མཁན་གྱི་རྒྱལ་པོ་དེ་ཚོ་ལ་དེ་ནི་ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་དེ་ཚོ་མར་ཡོང་ནས་བརྟག་དཔྱད་བྱེད་ག་འགྲོ་གི་རེད། ངས་ཁ་སང་ཞུས་ཡིན་པ། ཚེས་བཟང་དུས་བཟང་དེ་འདྲའི་སྐབས་ལ་ལྷ་དང་ལྷ་མོ་ཐམས་ཅད། ཚེས་བཟང་ནང་ནས་ཚེས་བཟང་པོ་དཔེར་ན་ཚེས་15་སོང་དེ་འདྲ་ཡིན་ན་ལྷ་རྒྱལ་པོ་དེ་ཚོ་ཕེབས་ཀྱི་ཡོད་ཟེར་གི་འདུག་ད་དེ་ཚེས་བཟང་དེ་ཚེ་དེའི་ཚོ་འདི་མ་ཡིན་གྱི་དེ་ཚོ་ནང་ལ་ལྷ་ག་ཚོ་ཡང་དེའི་ཚོ་ལྷ་དཀྱུས་མ་དེ་འདྲ་མ་འཇིག་རྟེན་མི་ལ་མ་ལྟ་སྐོར་ལ་ཡོང་གི་ཡོད་ཟེར་ཡོད་དེ། དེ་འདྲའི་སྐབས་ལ་སྡིག་པ་བྱས་པ་ན་དེ་སྡིག་པ་རླབས་ཆེན་པོ་རེད། ཉེན་ཁ་ཚ་པོ་རེད་དེ། འོ་དེ་ཙང་ད་ལྷ་དབང་པོ་བརྒྱ་བྱིན་མ་ལྟ་ག་ཡོང་གི་འདུག་བརྟག་དཔྱད་བྱེད་ག་ཡོང་གི་འདུག་དེ། ལྷ་དབང་པོ་བརྒྱ་བྱིན་རྒྱལ་པོ་འདི་གིས་དེ་ནི་སོན་ཁོ་མཆོད་སྦྱིན་བྱེད་ཀྱི་ཟེར་གྱི་འདུག་དངོས་གནས་རྒྱལ་པོ་གཙུག་ན་ནོར་བུ་འདི་གིས་མཆོད་སྦྱིན་རྒྱ་ཆེན་པོ་བྱེད་ཡ་དེ་དངོས་གནས་སེམས་པ་རྣམ་དག་གི་སྒོ་ནས་བྱེད་ཀྱི་འདུག་མི་འདུག་བསམ་བློ་བརྟག་ཡས་བརྟག་དཔྱད་བྱེད་ག་ཡོང་གི་རེད། ལྷ་དེ་ཚོ་མང་ཆེ་བ་དེ་འདྲས། བརྟག་པའི་ཕྱིར་སྲིན་པོར་སྤྲུལ་ནས། འོ་ད་སྲིན་པོ་བདུད་ཅིག་ལ་རཀ་ཤ་སྲིན་པོ་ཟེར་དུས་གང་ལ་བདུད་རེད་བ་ད། བདུད་ཅིག་ལ་སྤྲུལ་ནས་ཡོང་བ་རེད་ཟེར་ན། བདུད་ཀྱི་བློ་གྲོས་ནི་སྦྱིན་སྲེག་གི་མེ་ནང་ནས་ཐོན། འོ་ད་མཆོད་སྦྱིན་བྱེད་ཡོང་དུས་གང་ལ་སྦྱིན་སྲེག་གི་བཏང་གི་ཡོད་རེད། ཁོང་ཚོ་སེ་ཀི་རི་ཕི་ཤལ། ཁོང་ཚོ་སེ་ཀི་རི་ཕའི་བྱེད་ཀྱི་འདུག་བ། དེ་ནི་སྦྱིན་སྲེག་བཏང་གི་འདུག་བ། སྦྱིན་སྲེག་བཏང་གི་བཏང་གི་ལ་དེ་འདྲས་གནང་དུས་གང་ལ་རྒྱལ་པོ་གཙུག་ན་ནོར་བུ་དེ། འོ་འདིའི་སྐབས་མཚམས་དེ་བ་ལ་མེ་ནང་ནས་དེ་ནི་བདུད་དེ་ཐོན་སོང་བ་རེད། ད་དེ་ཧིན་དུ་གི་བི་སི་ཀུ་ནང་ལ་མང་པོ་འདུག་བ་དེ་ད། འོ་མེ་མཆོད་སྦྱིན་བྱེད་དུས་གང་ལ་དེའི་ནང་ནས་དེ་ནི་བདུད་དེ་འདྲས་ཐོན་ཡོང་། མེ་དེ་ཁྱེར་ནས། འོ་འདི་ལྷ་དབང་པོ་བརྒྱ་བྱིན་རེད། རྒྱལ་པོ་དེ་ལ་བརྟག་དཔྱད་བྱེད་ག་ཡོང་གི་རེད། དངོས་གནས་རྒྱལ་པོ་དེ་གི་མཆོད་སྦྱིན་ཡང་དག་པ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་མེ་ནང་ནས་ཐོན་ཏེ་རྒྱལ་པོའི་དྲུང་དུ་འོངས་ནས་བཟའ་བཏུང་བླངས་སོ་ཟེར་ཏེ། རྒྱལ་པོའི་དྲུང་ལ་ཚུར་ཡོང་བྱས་ལམ་སང་རྒྱལ་པོའི་མདུན་ལ་ཕྱིན་ནས་ང་ལ་ཟ་ཡས་བཏུང་ཡས་དགོས་ཀྱི་ཡོད་ལབ་རེད་ཁོ་བདུད་དེ་གིས། མེ་ནང་ནས་ཚུར་ཐོན་ཡོང་དུས་གང་། ང་ལ་ཟ་ཡས་བཏུང་ཡས་དགོས་ཀྱི་ཡོད་ཁོ་གིས་ཡ་ནི་མ་བླངས་ཡོང་དུས་གང་ལ། རྒྱལ་པོས་བཟའ་བཏུང་སྣ་ཚོགས་སྦྱིན་པས་ཟར་མ་འདོད་ཟེར། རྒྱལ་པོ་གིས་རྒྱལ་སྲིད་ལེའུ་18་ཚོ་སྤྲད་ཀྱི་ཟས་ཤ་ཁ་ལག་དེ་གས་དེ་ཚང་མ་དེ་ནས་བདུད་དེ་ལ་ཕུལ་རེད། སྲིན་པོ་དེ་ལ་ཕུལ་ཡོང་དུས་གང་ལ་ཁོས་གང་དེ་ངའི་ཁ་ལག་ང་དེ་ང་ཟ་གི་མེད་ཟེར་ལ། ཟར་མ་འདོད་ཟེར་དུས་གང་ལ་ཁོ་འདོད་པ་མ་བྱུང་བ་དེ་ཟ་གི་མ་རེད། ཅུང་ཟད་དགྱེས་ནས་ང་ལ་བསད་མ་ཐག་པའི་ཤ་ཁྲག་དྲོན་མོ་དགོས་སྨྲས་པས། འོ་གད་མོ་ཅིག་བགད་ཁོ་ལམ་སང་འདི་ངའི་ཁ་ལག་མ་རེད་ཟེར་དོན་ཚོད་བྲལ་ཏེ། ང་ཁ་ལག་འདི་ཤ་ཚ་པོ་ཁྲག་དྲོན་མོ་རེ་ཡིན། ད་ལྟ་རང་མི་བསད་པ་གི་ཤ་ཚ་པོ་དགོས་ཀྱི་ཡོད། ཁྲག་དྲོན་མོ་དགོས་ཀྱི་ཡོད། འོ་འདི་མེད་ན་ངའི་ཁ་ལག་འདི་འདྲས་རེད་མ་གཏོགས་འདི་ཚོ་ཁ་ལག་འདི་ཚོ་ངའི་ཁ་ལག་མ་རེད་ཟེར་ཟ་གི་མེད་ཟེར་ལབ་སྟེ། ལབ་དུས་གང་ལ་རྒྱལ་པོ་གིས་ལམ་སང་རྒྱལ་པོ་འདི་ག་རེ་ཡོད་ཟེར་སྦྱིན་པ་ལ་དགའ་པོ་ཡོད་པ་སོང་ཙང་ཨ་ཙི་དེ་ངས་དེ་འདྲས་ཕུལ་བ་ཡིན། དེ་ནི་སྦྱིན་པའི་ཕ་གི་སློང་མཁན་སྦྱིན་པ་སློང་གནང་མཁན་དེ་གིས་དེ་ཁོས་གིས་མ་ཤེས་ན། ད་ཡག་པོ་མ་རེད་ཐུགས་ལ་དགོངས་ནས་རྒྱལ་པོ་ཐུགས་ཕམ་སོང་བ་རེད། ད་ག་རེ་བྱེད་དགོས་ན་ཐུགས་ལ་དགོངས་པ་རེད། རྒྱལ་པོ་ཅུང་ཟད་མྱ་ངན་དུ་གྱུར་ཏེ་ཟེར་ཐུགས་ཕམ་རེད། ཨ་ཙི་ད་ག་རེ་ཤ་ཚ་པོ་དང་ཁྲག་དྲོན་མོ་དགོས་ཡོད་ཟེར་གྱི་འདུག་ད་དེ་འདྲ་ཡིན་ན་ད་སེམས་ཅན་བསད་དགོས་རེད་བ། སེམས་ཅན་ལ་གནོད་འཚེ་བ་ངས་སྤངས་ཚར་བ་ཡིན། ད་ངས་ཤ་ཚ་པོ་ཁྲག་དྲོན་མོ་ག་ནས་རག་གི་རེད་ཐུགས་ལ་དགོངས་པ་རེད། ད་དང་པོ། འཚེ་བ་མི་བྱེད་པས་དེ་འདྲ་བ་མི་རྙེད་ཅིང་། ང་སེམས་ཅན་ལ་གནོད་འཚེ་སྤངས་ཚར་བ་རེད། དེ་ཡིན་ཙང་ཤ་ཚ་པོ་དང་ཁྲག་དྲོན་མོ་ང་ལ་རག་གི་མ་རེད་ཐུགས་ལ་དགོངས་སེམས་ཁྲལ་བྱུང་བ་རེད། བདག་གིས་སྲོག་བཅད་ཀྱང་འཚེ་བ་བྱེད་པར་མི་ནུས་ལ་ཟེར་ཏེ། ད་ངས་སེམས་ཅན་གཞན་དག་ཚོ་བསད། བསད་ནས་དེའི་ཤ་དེ་དེ་ནི་སྤྲད་པ་ཡིན་ན་ངས་སེམས་ཅན་ལ་གནོད་འཚེ་སྐྱེལ་བ་རེད་བ། དེ་ཡིན་ཙང་དེ་ཡང་ཡག་པོ་མི་འདུག་ད་ག་རེ་བྱེད་དགོས་ན་ཐུགས་ལ་དགོངས་ནས་ཁོ་རང་གཟུགས་པོ་དེ་ཕར་སྦྱིན་པ་བཏང་། ད་ངས་ང་རང་གཟུགས་པོ་སྦྱིན་པ་བཏང་གི་ཐུགས་ལ་དགོངས་ཏེ། མ་བྱིན་ན་འདི་ཡང་རེ་ཐག་ཆད་ནས་ཇི་ལྟར་བྱ་དགོས་དགོངས་ཟེར། ངས་གིས་དེ་སྦྱིན་པ་མ་བཏང་ཁོས་དགོས་ཟེར་ཡ་དེ་ངས་མ་སྤྲད་པ་ཡིན་ན་དེ་ཁོ་གི་ཐུགས་དགོངས་ངས་རྫོགས་ཐུབ་ཡོད་མ་རེད། ཁོ་གི་བསམ་པ་ངས་རྫོགས་ཐུབ་ཡོད་མ་རེད། ཁོ་ཁ་ལག་དགོས་ཀྱི་ཟེར་དུས་ངས་ཁ་ལག་སྤྲད་མ་ཐུབ་པ་རེད། དེང་སང་ངའི་རྩ་བའི་དམ་བཅའ་ཉམས་འགྲོ་གི་རེད། ངས་གང་ལ་གང་དགོས་པ་ངས་སྦྱིན་པ་བཏང་གི་ཟེར་ངས་དམ་བཅའ་བསྲུངས་ཚར་བ་རེད། དེང་སང་ངས་འདི་སྤྲད་མ་ཐུབ་ན་དཔེ་ཟ་གི་རེད་ཐུགས་ལ་དགོངས་ནས། ད་ནི་རང་གི་ཤ་ཁྲག་སྦྱིན་པའི་དུས་ལ་བབ་བོ་སྙམ་སྟེ་རང་གི་ཤ་ཁྲག་སྦྱིན་གྱིས་གསུངས། ད་ཁོང་གི་ཐུགས་ལ་དགོངས། འོ་ད་ཏག་ཏག་རེད། ད་དུས་ཚོད་བབ་པ་ཡིན་གྱི་རེད། ང་རང་གི་ཤ་ཁྲག་འདི་གས་དེ་སྦྱིན་པ་བཏང་། ངའི་ཤ་སྦྱིན་པ་བཏང་གི། ངའི་ཁྲག་སྦྱིན་པ་བཏང་གི། ཐུགས་ལ་དགོངས་ནས་དེ་ངས་གི་དེ་ངའི་ཤ་དང་ཁྲག་སྦྱིན་པ་བཏང་གི། ཁྱེད་རང་ལ་སྤྲད་ཀྱི་ཡིན་ཟེར་གསུངས་པ་རེད། གསུངས་དུས་ཀྱི་འཁོར་རྣམས་རྟབ་རྟབ་པོར་གྱུར་ཏེ་ཐམས་ཅད་ཀྱིས་བཟློག་ཀྱང་མ་བཟློག་པར། ད་འཁོར་རྣམས་ཟེར་དུས་གང་ལ་དེ་ནི་སངས་དེ་ཁོང་དེ་རྒྱལ་པོ་གཙུག་ན་ནོར་བུ་གི་ཁོ་རང་གི་དེ་ནི་བཙུན་མོ་དེ་སུ་རེད། ད་ཅིག་པད་མ་ལས་སྐྱེས་དེ་གི་བུ་མོ་བྱོས་པ་འོ་དེ་རེད། ད་ག་ནང་བཞིན་བློན་པོ་དེ་འདྲ་མང་པོ་ཡོད་རེད། ཁོང་གི་སྲས་ཡོད་རེད། འོ་ད་ག་ནང་བཞིན་ཁོང་གི་དེ་ལུང་པ་དེ་གི་མི་སེར་དེ་ཚོ་ཡོད་རེད། ཚང་མས་ད་རྒྱལ་པོ་ཁྱེད་དེ་སྐུ་མྱ་ངན་ལས་འདས་སོང་དེ་ང་ཚོ་ལ་སུས་ལྟ་གི་རེད། ང་ཚོའི་ཕ་ཟེར་ན་ཁྱེད་རང་རེད། མ་ཟེར་ན་ཁྱེད་རང་རེད། མགོན་དཔུང་ཐམས་ཅད་ཁྱེད་རང་ཡིན། དེ་ཁྱེད་གྲོངས་སོང་ན་ང་ཚོ་ལ་སུས་ལྟ་གི་རེད། དེ་འདྲ་མ་གནང་རོགས་གནང་། ཤ་མ་གནང་དེ་ཁྱེད་རང་གི་སྐུ་གཟུགས་སྦྱིན་པ་མ་བཏང་རོགས་གནང་ཟེར་ཞུས་ཡོང་དུས་གང་ལ་འདི་ཁོང་གིས་མ་གསན་པ་རེད། མ་བཟློག་པར་རང་གི་རྩ་ཆུང་ལ་གཏར་ནས་ཁྲག་འཐུང་དུ་བཅུག་པས། རྩ་ཆུང་རྩེ་ཆུང་ཟེར་འདུག་དེ་རྩེ་ཆུང་ཟེར་རེད་པས། རྩེ་ཆུང་ལ་ཟེར། ད་དེ་ཡིན་པ་ལ་རྩེ་ཆུང་ཟེར་དེ་སྐབས་འགའ་ལ་ད་ང་ཚོ་དེ་ཤེས་མི་འདུག་བ། དེ་ཕ་གའི་བལ་ཡུལ་དུ་བ་ལ་ཡིན་ན་དག་ཤིན་ཀ་ལི་ཟེར། སང་དེ་བྱ་བྲལ་རིན་པོ་ཆེ་བཞུགས་ས་དེ་ནི་ཕར་ཕྱིན་ནས་ཡང་ལེ་ཤོད་ནས་ཕར་ཕྱིན་ནས་སེམས་ཅན་མང་པོ་ཚོ་མཆོད་སྦྱིན་ཟེར་དམར་གསོད་བཏང་གི་འདུག་བ། དམར་མཆོད་བྱེད་ཀྱི་འདུག་བ། ཨོ་དེ་འདྲས་དང་དེ་ཡ་གི་དེ་བོའུ་དྷ་དེ་ཡར་ཕྱིན་སང་གུ་ཟེར་ས་དེ་རི་སྒང་ལ་ཡ་གནས་རྩ་ཆེན་པོ་ཅིག་བྱས་འདུག་བ། དེ་ལམ་ཁ་ལ་ཡ་གནས་རྩ་བསྐལ་པའི་མེ་ཟེར་དེ་ནི་བྱས་འདུག་དེ་ལམ་ཁ་དེ་བ་ལ་འགྲོ་དུས་སྒང་ལ་ཡ་དེ་ནི་ས་དྷུ་དེ་འདྲས་ཀྱི་ར་དེ་འདྲས་བསད་མཆོད་སྦྱིན་བྱེད་ཀྱི་འདུག་བ། དམར་མཆོད་བྱེད་ཀྱི་འདུག་བ། ར་བསད་ནས་དེའི་དུ་བ་ལ་དེ་ནི་ག་འདྲས་རུ་བྱེད་ཀྱི་ཡིན་ན་ངས་ཐེངས་གཅིག་དེ་འདྲ་མཐོང་སོང་། དེའི་དུ་བ་ཞིག་ནས་དེ་འདྲ་ཁྲག་ཤུགས་ཆེན་པོ་ཞིག་འདུག་དེ་འདྲ་ཅིག་བཙིར་ཡོང་འདུག་གམ། ཁྲག་ཤུགས་ཆེན་པོ་ཞིག་ཡ་གི་ལྷ་ལ་ཡ་དེ་འདྲས་ཤེས་ཀྱི་འདུག་བསད་མ་ཐག་ཏུ་རེད་ད། འོ་དེ་འདྲས་བྱས་ནས་དེའི་དུ་བ་རྩ་གནད་འགག་ཆེན་པོ་དེ་འདྲས་ཡོད་ས་རེད། འོ་འདི་གཅིག་གཏུབ་ཡོང་དུས་གང་ལ་གཟུགས་པོའི་ཁྲག་ཐམས་ཅད་འདི་ནས་ཕར་ཐོན་ཡོང་དུས། འོ་འདི་ནས་བཅད་གནང་ནས་ཡ་ད་ཁྲག་འཐུང་ཟེར་ཁོང་ལ་བཅད་སྤྲད་པ་རེད་གསུངས། ད་དོན་དག་འདིར་ད། རྩེ་ཆུང་ཟེར་དེ། རྩ་གནད་འགག་ཅིག་རེད། ད་ཁ་ཤས་ཁ་ཤས་དེ་བ་ལ་ཅིག་ཡོད་ས་རེད། གནད་འགག་ཆེན་པོ་དེ་རེད། འོ་འདི་ཕར་གཏུབ་ཡོང་དུས་གང་ད་འདི་ནས་ཁྲག་གང་དགོས་དགོས་ཐོན་གྱི་ཡོད་ས་རེད། ཡ། ད་ག་བ་ཕྱིན་སོང་། འོ་རང་གི་རྩེ་ཆུང་ལ་གཏར་ནས། གཏར་ཟེར་དུས་གང་ལ་ཁྲག་ཚུར་གཏར་བ། གཏར། བཙག་ཨེམ་ཆི་དེ་ཚོའི་ནང་གི་གཏར་བཙག་ཁྲག་བཙག་ཡ་ལ་སོགས་པ། དེ་ནི་ག་རེ་ཟེར་དགོས་རེད། མེ་བརྒྱབ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། གཏར་ཟེར་ནས་ཁྲག་བཏོན་ཡོད། སྐབས་འགའ་ལ་ཚ་བ་དེ་འདྲ་ན་ཡོང་དུས་གང་ལ་ཚ་བ་དཔེ་ན་ནས་དེ་ནི་ཟུག་བརྒྱབ། དེ་ནི་སྤུ་གུ་ཆུང་ཆུང་དེ་འདྲ་བརླག་མ་དགོས་པ་དེ་འདྲ་ལ་དེ་ནི་དེ་བ་ནས་ཁབ་བཙུགས་གི་འདུག་བ། ཨེམ་ཆི་ཚོས། གསེར་ཁབ་སོགས་དེ་ཁྲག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 ་དེ་ཚོར་བཙུགས་ནས་དེ་ནི་ཁྲག་ཐིགས་པ་རེ་རེ་བཏོན་བཞག་འདུག་དེ་འདྲ་བྱས་ནས་ཚ་བ་དྲག་འགྲོ་གི་འདུག་བ། གཏར་བཙག་གཏར་ཟེར་ན་ཁྲག་མར་བཏོན་པ་ཟེར་གི་རེད། བཙག་པ་དང་དེ་ཚོའི་རིགས་དེ་ནི་གཏར་ཟེར་ཡ་དེ་ཁྲག་བཏོན་པ་ཟེར་ཡ་རེད། ད་གང་ལྟར། རྩེ་ཆུང་ལ་གཏར་ནས་ཁྲག་འཐུང་དུ་བཅུག་པས་སོ། ད་ཁྲག་འཐུང་དུ་བཅུག་པ་རེད། གོང་ད་སྲིན་བུ་དེ་ལ། དེས་ཀྱང་མགྲིན་པར་ཐུག་གི་བར་དུ་འཐུང་སོ། ད་ཁོ་གི་ཡ་ལམ་སང་དེ་ལ་ཕར་ཁབ་བརྒྱབ་ནས་དེ་ནས་ཕྱིར་ཁྲག་ཅིག་ཡར་འཇིབ་ཡོང་དུས་གང་ལ། ཁོ་རང་གི་མ་ནི་ཡ་གཟུགས་པོ་དེ་འདྲའི་ཁ་མཚམས་ཆད་ཁེངས་ནས་འདི་བར་དུ་ཁེངས་ཁེངས་བར་དུ་ཁྲག་བཏུང་བ་རེད་ཟེར་གོ། རྒྱལ་པོ་གི་ཁྲག་དེ་ཁོས་སྲིན་བུ་དེ་བཏུང་བ་རེད། ཡང་རང་གི་ཤ་རྣམས་བཅད་ཅིང་བྱིན་པས་དེས་ཀྱང་རུས་པ་ལ་ཐུག་གི་བར་དུ་ཟོས། ད་ཤ་ཟ་ཟེར་ལབ་ཡོང་དུས་གང་དེ་ནས་ཁོས་གཅིག་ཟ་བཞག་དུས་གང་ལ་ཤ་ཐམས་ཅད་ཟ་ནས་རུས་ཁོག་གཅིག་པོ་དང་། ད་གདོང་པ་འདི་མ་ཟ་ཡིན་གྱི་རེད་བ། དེ་གས་དེ་ཚང་མ་ཤ་ག་བ་ཡོད་ས་དེ་གས་ཚང་མ་ཟ། ཟ་ཡོང་དུས་གང་ད་རུས་ཁོག་མ་གཏོགས་མཐོང་ཡས་མེད་པ་བཟོས་བཞག་སྟེ། ད་དུང་རྒྱལ་པོ་འདི་ཤི་གི་ཡོད་མ་རེད། རྒྱུ་མཚན་གཅིག་རེད། ཁོང་གི་སེམས་ལ་བྱམས་པས་ཀུན་ནས་བསླངས་ནས་སྙིང་རྗེས་ཀུན་ནས་བསླངས་ནས་གཞན་ཕན་གཙོ་བོར་བཟུང་ནས་རང་དོན་ཡལ་བར་དོར་ནས་བསམ་བློ་དེ་འདྲ་བཏང་ཡོང་དུས་གང་ད་དུང་དཀའ་ངལ་ཡོད་མ་རེད། སེམས་ཁྲལ་ཡོད་མ་རེད། ནད་ཟུག་ཡོད་མ་རེད། རང་གི་ཤ་རྣམས་བཅད་ཅིང་བྱིན་པས་དེས་ཀྱང་རུས་པ་ལ་ཐུག་གི་བར་དུ་ཟོས་པས། འཁོར་ཐམས་ཅད་མྱ་ངན་གྱིས་ནོན་ཞིང་ཁྱད་པར་བཙུན་མོ་བརྒྱལ་ནས་ས་ལ་འགྱེལ་ལོ། འོ་ད་འདི་དེ་ཁོང་གི་རྒྱལ་པོའི་གི་ལུང་པའི་གི་འཁོར་འདི་གས་དེ་མི་མང་འདི་གས་ཐམས་ཅད་དེ་ཧ་ལས་སོང་། ད་སེམས་ཁྲལ་ཞེ་པོ་བྱས་ཡོང་དུས་ག་ལྷག་པར་དུ་ཡང་ཁོང་གི་བཙུན་མོ་པད་མ་ལས་སྐྱེས་དེ་གའི་བཙུན་མོ་བྱས་པ། ཁོང་གིས་དེ་འདྲའི་ཟེར་ཡོང་དུས་རྒྱལ་པོའི་ཁྲག་ནི་པུ་ར་བཏུང་ཚར་སོང་། ད་འདི་ནང་ལ་རྒྱལ་པོའི་ཤ་དེ་གས་ཐམས་ཅད་ཟས་ཚར། ད་རུས་ཁོག་གཅིག་པོ་མ་གཏོགས་མཐོང་གི་མི་འདུག་ད་རྒྱལ་པོ་ད་དུང་ད་རིག་གི་ཡོད་མ་རེད་ད་རྒྱལ་པོ། འོ་དེ་འདྲའི་བྱུང་ད་དུང་ཐུགས་སྤྲོ་པོ་བྱས་ནས་བཞུགས་བསྡད་ཡོད་རེད། དེ་འདྲའི་མཐོང་ཡོང་དུས་གང་ལ་བཙུན་མོ་དེ་མ་བཟོད་ནས་བཙུན་མོ་དེ་དྲན་པ་ཐོར་ནས་མར་རིལ་སོང་བ་རེད། ད་ངས་ཡབ་རྒྱལ་པོ་དེ་འདྲའི་བྱས་སོང་ལྟོས་ལ་དགོངས་ཏེ། བཙུན་མོ་བརྒྱལ་ནས་ས་ལ་འགྱེལ་ལོ། ད་དུང་ཡང་རྒྱལ་པོ་དྲན་པས་མ་ཉམས་པར་འདུག་པས། ད་དུང་རྒྱལ་པོ་ལ་དྲན་པ་ཉམས་ཡོད་མ་རེད། ད་དུང་དྲན་པ་བརྟན་པོ་བྱས་ནས་ད་དུང་བཤད་རོགས་གནང་གསུང་དགོས་རེད། སེམས་ཁྲལ་ཅིག་དང་ག་བ་ག་བློ་ཕམ་ཡས་ཚ་ཡས་ཅིག་དང་ག་བ་ག་བརྒྱ་བྱིན་གྱིས་ཤིན་ཏུ་ཡི་རངས་ཏེ། ད་བརྒྱ་བྱིན་ད་འདི་ཁྲག་འཐུང་མཁན་དེ་སུ་རེད། གཞན་དག་སུ་ཞིག་མ་རེད། ད་བདུད་མ་རེད་ད། ལྷའི་དབང་པོ་བརྒྱ་བྱིན་རེད། དངོས་གནས་རྒྱལ་པོ་འདི་གིས་སྦྱིན་པ་ཡང་དག་པ་བཏང་གི་འདུག་བཏང་གི་མི་འདུག་ལྟ་ཡོང་དུས་གང་ལ་འདུག་པས། བརྒྱ་བྱིན་ཤིན་ཏུ་ཡི་རངས་ཏེ། ཡི་རངས་ཟེར་ལབ་ན་འགྲིག་མེད་འགྲོ། འདི་རངས་ཏེ་ཟེར་ན་ཡི་རངས་ཟེར་ན་པ་བརྒྱ་བྱིན་ཡིད་ཆེས་ཐག་ཆོད་པར་ད་དངོས་གནས་རྒྱལ་པོ་འདི་གིས་དངོས་གནས་དེ་ག་རེ་ཟེར་དགོས་རེད། སྦྱིན་པ་བཏང་བ་དེ་བདེན་པ་རང་རེད་ཤག་དེ་ལ་མགོ་སྐོར་ཚུལ་འཆོས་རེད་མི་འདུག་བདག་ནི་བརྒྱ་བྱིན་ལགས་པས་ཤ་ཁྲག་མི་འཚལ་གྱིས། སྦྱིན་པའི་འཕྲོ་བཅད་དུ་གསོལ་ཞེས་སྨྲས་ནས་ཟེར། འོ་ད་ལྷའི་དབང་པོ་བརྒྱ་བྱིན་དེ་ལམ་སང་མངོན་སུམ་དུ་ད་བྱིན་གྱི་དེ་བདུད་སྲིན་པོ་བྱས་པ། སྲིན་པོ་དེ་ལམ་སང་ལྷའི་དབང་པོ་བརྒྱ་བྱིན་ལ་ཚུར་སྤྲུལ་སོང་བ་རེད། སྤྲུལ་ཡོང་དུས་ག་ལ་ང་བརྒྱ་བྱིན་ཡིན། ང་ལ་ཤ་ཡི་དགོས་ཀྱི་མི་འདུག་ཁྲག་ཡི་དགོས་ཀྱི་མི་འདུག་ཁྱེད་ཀྱིས་སྦྱིན་པ་བཏང་ཡས་དེ་ད་གཡུག་བཞག་རོགས་གནང་། ད་མཚམས་བཅད་རོགས་གནང་ཞུས་པ་རེད་རྒྱལ་པོ་ལ། ལྷའི་དབང་པོ་བརྒྱ་བྱིན་མངོན་སུམ་དུ་དེ་ཕེབས། ཞེས་པས་ལྷ་ཡི་བདུད་རྩི་བླངས་ནས་རྒྱལ་པོའི་རྨ་ལ་བཏབ་པས་རྒྱལ་པོའང་སྔ་མ་ཁོ་ན་བཞིན་དུ་གྱུར་ཏོ་ཟེར་ཏེ། ལྷའི་དབང་པོ་བརྒྱ་བྱིན་གྱི་བདུད་རྩི། ལྷ་ལ་བདུད་རྩི་ཡོད་རེད་བ། ལམ་སང་བདུད་རྩི་ཁུར་ནས་བདུད་རྩི་དེ་འདྲའི་ཁོང་གི་སྐུ་གཟུགས་ལ་དེ་འདྲའི་གཏོར་ཡོང་དུས་ག་ལ་སྔར་རྒྱུན་ནང་བཞིན་གཟུགས་པོ་དེ་སྔ་མ་ནང་བཞིན་ཆགས་སོང་རྒྱལ་པོ། ད་ག་རང་དྲག་སོང་། གང་ཟེར་ན་ལྷའི་དབང་པོ་བརྒྱ་བྱིན་གྱིས་བརྟག་དཔྱད་ལྟ་ཡ་རེད་མ་གཏོགས། ངོ་མ་བསད་ཡོད་མ་རེད། ང་ངོ་མ་དེ་འདྲའི་ཤ་ཟ་བ་དེ་དངོས་པོ་ད་དེ་ད་ག་དུས་མི་རྫུན་མ་རེད་ཡིན་པ་ཡིན་ན་ཁྲག་དེ་ཚོ་བཏུང་ནས་དེ་ཁོ་ལམ་སང་དཀའ་ངལ་འཕྲད་ཀྱི་རེད། དེ་ནི་ཕངས་སེམས་སྐྱེ་གི་རེད། དེ་ནི་ཚ་གི་རེད། ན་གི་རེད། བདེན་པ་མ་རེད་བ། རྫུན་པ་རེད་བ། འོ་ད་རྒྱལ་པོ་དེ་དངོས་གནས་བདེན་པ་རང་རེད་ཤག་རྫུན་པ་ཁྱོན་ནས་མི་འདུག་ཐུགས་ལ་དགོངས་ནས་དེ་ལྷའི་དབང་པོ་བརྒྱ་བྱིན་ངོ་སོ་ཡི་རངས་ནས་མངོན་སུམ་དུ་གཟུགས་བསྟན་དགོས་ཐུག་སོང་བ། དེ་ནས་རྒྱལ་པོས་གླང་པོ་བཟང་པོའི་རི་མདུན་ན་མདུན་རི་གླང་པོ་བཟང་པོའི་རི་ཟེར་གྱི་ད་ཅིང་རྒྱལ་པོ་ལ་གླང་པོ་རྫིག་པོ་ཞིག་ཡོད་ཟེར་ལབ་སོང་། རྒྱལ་པོ་གཙུག་ན་ནོར་བུ་ལ། ཨོ་དེ་གླང་པོ་ད་ཁོ་རང་ད་ཅིང་ད་སྦྱིན་པ་ཤ་ཁྲག་དེ་སྦྱིན་པ་བཏང་ཚར་ཡང་སླར་ཡང་ཡར་གསོས་པ་རེད་བ། གསོས་ཡོང་དུས་གང་ད་དེ་གླང་པོ་ཆེ་དེ་ཕ་ནས་གླང་པོ་ཆེ་དེ་ཁོ་རང་གི་རྒྱུ་ནོར་ནང་ནས་ཡོད་ན་མེད་ན་ཅིག་ཡིན་པ་འདྲ། ཨོ་དེ་གླང་པོ་ཆེ་དེ་ལམ་སང་ཚུགས་ནས་མདུན་ན་མདུན་ཚངས་པའི་ཤིང་རྟ་ལ་ཕུལ་ལོ། མདུན་ན་འདོན་ཚངས་པའི་མདུན་ན་འདོན་ཟེར་ན་བློན་པོ་དེ་འདྲ་རེད་ད། ལྷ་ཡི་མདུན་ན་འདོན་ཟེར། དཔེར་ན་རྒྱལ་པོ་ནི་རྒྱལ་པོའི་མདུན་ན་འདོན་ཟེར། རྒྱལ་པོ་མཉམ་དུ་དུས་དང་རྣམ་པ་ཀུན་ཏུ་བསྡད་སྟེང་གི་ཞབས་ཕྱི་ཞུ་མཁན་ལྟ་བུ་དེ་མདུན་ན་འདོན་ཟེར། འོ་དེ་མདུན་ན་འདོན་དེ་ཡོད་ན་མེད་ན་དེ་གལ་ཆེ་ཤོས་ལྟ་བུ་དེ། འོ་འདི་ལ་སྦྱིན་པ་བཏང་བ་རེད། གླང་ཆེན་དེ་ཁོང་ལ་སྦྱིན་པ་བཏང་གནང་བ་རེད། ཕུལ་ལོ། དེའི་ཚེ་དྲང་སྲོང་མ་རུ་ཙིའི་སློབ་མ་བསམ་གཏན་ཐོབ་པ་ཞིག་བྱུང་བ་ལ་བཀུར་སྟི་ཆེན་པོ་བྱས་ནས་ཁྱེད་ཅི་ཞེས་དྲིས་པས། འོ་དུས་ཚོད་འདིའི་སྐབས་ལ་དྲང་སྲོང་མ་རུ་ཙི་གི་སློབ་མ། མ་རུ་ཙི་ཟེར་བ་མ་རུ་ཅི་མ་རུ་ཅི་ཟེར། དེ་ཨིན་ཇི་དེ་སཾ་སྐྲྀཏ་ནང་ལ་ཡིན་ན་མ་རུ་ཅི་ཟེར་གྱི་ཡོད་ས། ང་ཚོས་མ་རུ་ཙི་ཟེར་ལབ་པ་རེད་མ་གཏོགས། མ་རུ་ཅི་ཟེར་ནི་དྲང་སྲོང་ཞིག་རེད་དེ། འོ་དེ་དྲང་སྲོང་མ་རུ་ཅི་ཟེར་མཁན་དེ་ཁོའི་གི་སློབ་མ་ཅིག་དེ་ནི་རི་དེ་འདྲ་ལ་སྒོམ་བརྒྱབ་ནས་བསམ་གཏན་མངོན་སུམ་དུ་མངོན་དུ་གྱུར་བསྡད་མཁན། སེམས་བརྟན་པོ་ཡོད་བསྡད་མཁན། དངོས་གནས་གྲུབ་པ་ཐོབ་བསྡད་མཁན་ཁོང་གི་སློབ་ཕྲུག་རེད། དྲང་སྲོང་མ་རུ་ཙི་གི་སློབ་ཕྲུག་འོ་དེ་བསམ་གཏན་ལ་རང་དབང་ཐོབ་བསྡད་མཁན་ཅིག་དེ་འདྲ་གི་རྒྱལ་པོ་དེ་སྐུ་མདུན་ལ་སླེབས་པ་རེད་གསུངས་རེད། སླེབས་ཡོང་དུས་སྒང་ལ་དེ་བྱུང་བ་ལ་བཀུར་སྟི་ཆེན་པོ་བྱས་ནས་ཁྱེད་ཅི་ཞེས་ཟེར། རྒྱལ་པོས་ཀྱང་ལམ་སང་དྲང་སྲོང་དེ་ཕེབས་ཡོང་དུས་སྒང་ལ་དཔེ་མ་སྲིད་པ་དེ་ལ་གུས་ཞབས་བྱས་ནས་ཁོང་ལ་གཟབ་གཟབ་བྱས་ཏེ་བཞུགས་ས་དེ་འདྲ་སྤྲད་དེ་ཁྱེད་རང་ལ་ག་རེ་དགོས་ཀྱི་ཡོད་སྐད་ཆ་དྲིས་པ་རེད། དྲང་སྲོང་དེ་ལ། སྐད་ཆ་དྲིས་ཡོང་དུས་སྒང་ལ་དྲང་སྲོང་དེས་ག་རེ་ལབ་པ་རེད། ངའི་སློབ་དཔོན་ལ་རིག་བྱེད་བསླབ་པའི་ཡོན་དུ། འོ་ད་ཁོ་རང་ད་ཕྱི་རོལ་པའི་གི་ད་དྲང་སྲོང་དེ་འདྲ་རེད་བ། ངའི་བླ་མ་འདི་སྐུ་མདུན་ནས། སློབ་དཔོན་ཟེར་ན་དྲང་སྲོང་མ་རུ་ཅི་རེད་ད། དྲང་སྲོང་མ་རུ་ཅི་སྐུ་མདུན་ནས་ངས་གི་རིག་བྱེད་བསླབ་པ་ཡིན། རིག་བྱེད་ཟེར་ན་ཝེ་དཱ། རིག་ཝེ་དཱ་ཁོང་ཚོ་ཝེ་དཱ་བཞི་ཡོད་རེད། རིག་བྱེད་བཞི་ཟེར། འོ་རིག་བྱེད་བཞི་དེ་ངས་གི་ངའི་བླ་མའི་སྐུ་མདུན་ནས་སྦྱངས་པ་ཡིན་ཟེར། སློབ་དཔོན་སྐུ་མདུན་ནས། སྦྱངས་ནས་ད་སློབ་སྦྱོང་བྱས་ཚར་བ་མཐར་ཕྱིན་ཚར་དུས་སྒང་ལ་མཇུག་དེ་ལ། དེ་ནི་སློབ་ཕྲུག་གིས་སློབ་དཔོན་ལ་གཏང་རག་གི་ཚུལ་དུ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཆེད་དུ། ད་ཅིག་འབུལ་བ་ཅིག་ང་ཕུལ་དགོས་ཀྱི་ཡོད། དེང་སང་ང་ལ་འབུལ་བ་དེ་གས་མེད། དེང་སང་འབུལ་བ་དེ་ང་ཁྱེད་རང་ཚོ་ལ་སློང་ག་ཡོང་བ་ཡིན་ཟེར་ལབ་ད། ང་རའི་བླ་མ་ངའི་སློབ་དཔོན་ལ་ང་འབུལ་བ་ཕུལ་གི་ཡིན། ང་སློབ་སྦྱོང་བྱས་ཚར་བ་ཡིན། ཁོང་སྐུ་མདུན་ནས་རིག་བྱེད་དེ་ཚོ་ཚང་མ་སྦྱངས་ཚར་བ་ཡིན། ད་ང་ལ་ཁོང་ལ་ཕུལ་ཡས་དེ་གཏང་རག་ཕུལ་ཡས་གས་མི་འདུག་དེའི་ཆེད་དུ་ང་ཁྱེད་རང་ལ་སློང་ག་ཡོང་བ་ཡིན་ཟེར་གི་རེད་དེ། ངའི་སློབ་དཔོན་ལ་རིག་བྱེད་བསླབ་པའི་ཡོན་དུ་སློབ་དཔོན་རྒས་ཤིང་གཡོག་གིས་ཕོངས་པས། ད་ཁོ་ལ་ག་རེ་ཕུལ་གི་ཡིན་པ་ཟེར་བས། ངའི་བླ་མ་དེ་སློབ་དཔོན་དེ་རྒན་གོག་ཆགས་པ་རེད། རྒས་ཤིང་འཁོགས། རྒས་ཤིང་གཡོག་གིས་ཕོངས་ཟེར་དུས་སྒང་ལ་ད་ངའི་སློབ་དཔོན་དེ་བླ་མ་དེ་རྒད་པོ་ཆགས་ཚར་བ་རེད། ད་ཁོ་ལ་གཡོག་པོ་མི་འདུག་ཟེར། གཡོག་པོས་ཕོངས་ཟེར་དུས་སྒང་ལ་གཡོག་པོ་མེད། ཁོ་ལ་ཞབས་ཕྱི་ཞུ་མཁན་རོགས་པ་བྱེད་མཁན་གཡོག་པོ་མི་འདུག་དེ་ཡིན་དུས་སྒང་ལ་གཡོག་ཞིག་དབུལ་བར་འདོད་ནས་ཟེར། ད་ཁོང་ལ་གཡོག་པོ་ཞིག་ང་ཕུལ་བསམ་བསམ་གྱི་ཡོད་ཟེར་ལབ་རེད། དེང་སང་དེའི་ཆེད་དུ་ངས་ཁྱེད་རང་སྐུ་མདུན་ལ་ཡོང་བ་ཡིན། འདི་ངའི་བླ་མ་འདི་གི་གཡོག་པོའི་ཆེད་དུ་ཁྱེད་རང་གི་བཙུན་མོ་དང་སྲས་སློང་དུ་མཆིས་སོ་ཅེས། ངའི་བླ་མ་དེ་རྒན་གོག་རེད། ཁོ་ལ་ཞབས་ཕྱི་ཞུ་མཁན་གཡོག་པོ་ཞིག་དགོས་ཀྱི་འདུག་དེའི་ཆེད་དུ་ཁྱོད་རང་གི་བཙུན་མོ་དང་སྲས་གཉིས་ང་ལ་གནང་རོགས་གནང་ཟེར་ལབ་རེད། ལམ་སང་རྒྱལ་པོས་ཀྱི་ཐེ་ཚོམ་མེད་པ་བྱས་བཙུན་མོ་གནང་བཞག་རེད། སྲས་དེ་གནང་བཞག་རེད། ཟེར་ཏེ་ད། བཙུན་མོ་སློང་དུ་མཆིས་སོ་བྱས་པས་རྒྱལ་པོས་ཀྱང་གནང་ངོ་ཟེར། རྒྱལ་པོས་ཀྱི་ལམ་སང་བཙུན་མོ་དེ་གནང་བཞག་རེད། སྲས་དེ་གནང་བཞག་དེས་ཀྱང་ཁྱེར་ཏེ་སློབ་དཔོན་ལ་ཕུལ་ལོ། སོ་ཁོས་ཀྱི་ཡང་དེ་དྲང་སྲོང་དེ་ཁྱེར་ནས་ཕྱིན་པ་རེད། བཙུན་མོ་དང་སྲས་དེ་ཁྱེར་ནས་ལམ་སང་ཕ་གི་ལ་ཁོ་རང་བླ་མ་ལ་ཕུལ་སོང་། ད་ངས་ཀྱི་ད་གཏང་རག་གི་ཚུལ་དུ་ངས་ཀྱི་ད་ཕུལ་ཡས་ཀྱི་འདི་ཡིན་ཟེར། ད་སློབ་སྦྱོང་བྱས་པའི་ཀྱི་ད་གྲུབ་མཇུག་དེ་ལ་ཐུགས་རྗེ་ཆེ་ཞུ་བའི་ཆེད་དུ་འདི་ཡིན་ཟེར། ངས་གཡོག་པོ་འདི་གཉིས་དེ་ངས་ཁྱེད་རང་ལ་ཞབས་ཕྱིའི་ཆེད་དུ་ཕུལ་བ་ཡིན་ཟེར་ཕུལ། རྒྱལ་པོ་བཟོད་དཀའ་གླང་པོ་ལ་ཆགས་ནས་རང་གི་ཡུལ་དུ་ལོག་སྟེ། དེ་རྒྱལ་པོ་བཟོད་དཀའ་ཟེར་མཁན་དེ་ད་ཅི་ཡས་ཀྱི་སྒང་ལ་ཡོད་པ་རྒྱལ་པོ་བཟོད་དཀའ་དེ་ཁོ་རང་གི་གྲོགས་པོ་རེད། ཡིན་ད། རྒྱལ་པོ་གཙུག་ན་ནོར་བུ་གི་གྲོགས་པོ་རེད། ཡིན་ནའི་རྒྱལ་པོ་གཙུག་ན་ནོར་བུ་ལ་ཏོག་ཙམ་ཆགས་སྡང་ཡོད་དེ་མཁན་དེ་འདྲ་རེད་དེ། ཆགས་སྡང་དང་ཕྲག་དོག་བྱེད་མཁན་དེ་འདྲ། འོ་དེ་ཡིན་དུས་གང་ན་ད་ཁ་སང་གླང་པོ་ཆེ་དེ་སུས་རྒྱལ་པོ་གིས་སུ་ལ་བཏང་བ་རེད། དྲང་སྲོང་ཅིག་ལ་གནང་སོང་བ། དྲང་སྲོང་ཟེར་ན་དེ་བླུན་པོ་ཆེན་པོ་ཅིག་ལ། འོ་དེ་ལ་ཁོང་ལ་གནང་ཡོང་དུས་གང་ན་རྒྱལ་པོ་དེ་ཁོ་རང་གླང་ཆེན་དེ་ལ་དགའ་གི་ཡོད་ཟེར་ར། རྒྱལ་པོ་དེ། རྒྱལ་པོ་བཟོད་དཀའ་ཟེར་མཁན་དེ། གླང་ཆེན་དེ་ལ་དགའ་གི་ཡོད་ཀྱི་ར་ཁོ། དེ་ང་ལ་སྤྲད་ཟེར་ལབ་མ་དགོས་ཁོ་ལ་མ་རག་པ་རེད་བ། མ་རག་དུས་ཁོ་ཁོའི་སེམས་དེ་ནང་ལ་ད་གླང་ཆེན་དེ་དཔེ་བསགས་སོང་མི་གཞན་དག་ཅིག་ལ་སྤྲད་སོང་བསམ་ནས་སེམས་དེ་མ་དགའ་ནས་ཁོ་གླང་ཆེན་ལ་དགའ་གི་ཡོད་དེ། རྒྱལ་པོ་བཟོད་དཀའ་གླང་པོ་ལ་ཆགས་ནས་རང་གི་ཡུལ་དུ་ལོག་ཟེར་ཏེ་གླང་ཆེན་དེ་མི་གཞན་དག་ལ་སྤྲད་པ་རེད། དེ་ཡིན་ནའི་ཁོ་གླང་པོ་ལ་དགའ་གི་ཡོད། ཆགས་པ་སྐྱེ་གི་འདུག་བ། ད་དེ་ཁོ་ང་ལ་བྱུང་ན་བསམ་གི་ཡོད་དགོས། གླང་པོ་ང་ལ་སྦྱིན་དགོས་ཟེར་བའི་སྤྲིན་བཏང་ཟེར་ཏེ་རྒྱལ་པོ་ལ་ད་ཐག་རིང་ཁོ་རང་ལུང་པ་ལ་ཕྱིན། རྒྱལ་པོ་གཙུག་ན་ནོར་བུ་ལ་ཡི་གེ་ཞིག་བཏང་སོང་བ་རེད། ཡི་གེ་དེའི་ནང་ལོགས་ལ་ཁྱེད་རང་གི་གླང་ཆེན་དེ་ང་ལ་དགོས་ཡོད་ཟེར་ལབ་པ་དང་། ང་ལ་གནང་རོགས་གནང་ཟེར་ལབ་ཡོང་དུས་གང་རྒྱལ་པོ་གིས་ད་སྤྲད་དགོས་རེད་བ། མ་སྤྲད་ན་འགྲིག་གི་མ་རེད་བ། སུ་གིས་ག་རེ་དགོས་ལབ་ན་སྤྲད་དགོས་རེད་བ། ད་གླང་ཆེན་དགོས་ཡོད་ཟེར་དུས་གླང་ཆེན་ཡོད་རེད་བས། ཡོད་མ་གླང་ཆེན་སྦྱིན་པ་བཏང་ཚར་བ། གླང་པོ་བྲམ་ཟེ་ལ་སྦྱིན་ཚར་བྱས་ཀྱང་མ་རྙེད་ཟེར་ནས། གླང་ཆེན་མེད། གླང་ཆེན་ངས་སྦྱིན་པ་བཏང་ཚར་བས་ད་ང་ལ་མེད་གསུངས་པ་དེ། འོ་དེ་ལབ་དུས་གང་མེད་ལ་ང་ཧ་གོ་མེད་ཟེར། ཁོས་མ་ཉན་ནས་ད་དོ་ཨུ་ཚུགས་བརྒྱབ་ནས་ང་ལ་གླང་ཆེན་དགོས་དགོས་ཟེར། དེ་མེད་ན་དམག་རྒྱབ་གིན་ཟེར། ད་དེ་གླང་པོ་མི་སྟེར་ན་དམག་བྱེད་ཟེར། དམག་བྱེད་ཟེར་ནས་དམག་ཁྱེར་བྱུང་བས་ཟེར། གླང་པོ་ང་ལ་སྤྲད་གི་མེད་ན་དེ་ང་ཁྱོད་རང་ལ་དམག་རྒྱབ་གིན་ཟེར། དེ་དམག་མི་ཁྲིད་ནས་དམག་རྒྱབ་དགོས། ཁོ་རང་གི་གྲོགས་པོ་རེད་ད། རྒྱལ་པོ་དེའི་གྲོགས་པོ་རེད་ད། རྒྱལ་པོ་གཙུག་ན་ཤིན་ཏུ་ཡིད་དབྱུང་བར་གྱུར་ཏེ་སོ། རྒྱལ་པོ་གཙུག་ན་ནོར་བུ་དེ་ཤིན་ཏུ་ཐུགས་ཕམ་སོང་བ་རེད། ཐུགས་སེམས་སྐྱོ་བ་རེད་ད། དོན་དག་ཡིད་དབྱུང་ཟེར་དུས་གང་། ཨ་ཚ་ཚ་ད་ངེད་ཀྱི་ད་གྲོགས་པོ་དེ་དེ་འདྲས་བྱས་སོང་བསམ་ཐུགས་ཕམ་སོང་། ད་གླང་ཆེན་ནི་སྤྲད་ཡ་ཡོད་མ་རེད། གླང་ཆེན་སྤྲད་ཚར་བ། དེ་མ་ཡིན་གྱི་གཞན་དག་འདི་ལས་གཟི་ཁ་དེ་འདྲས་སློང་དང་ངས་སྤྲད་དགོས་ཟེར་ཡོད་རེད་ད། ཀྱེ་མ། འདོད་པའི་དབང་གིས་མཛའ་བཤེས་ཀྱི་དམ་པ་ཉིད་ཀྱང་སྐད་ཅིག་ཞིག་གིས་དགྲ་ཡི་མཆོག་ཏུ་གྱུར་ཏོ་སྟེ། ཨ་ཙི། ད་ངེད་ཀྱི་གྲོགས་པོའི་ནང་ནས་གྲོགས་པོ་ཡག་ཤོས་དེ་འདྲ་ཡིན་ན་ཡང་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་འདུག་མི་རྟག་པའི་རང་བཞིན་རེད་འདུག་ཨ། དགྲ་བོ་སྡུག་ཤོས་ཅིག་ཆགས་སོང་གསུངས་དང་། ཁ་སང་གྲོགས་པོ་ཡག་ཤོས་དེ་རེད། ད་དགྲ་སྡུག་ཤོས་དེ་ཆགས་སོང་། དེ་འདྲས་འགྱུར་འགྲོ་གི་འདུག་ཨ། རྟག་པ་བརྟན་པ་མི་འདུག་ག་ཐམས་ཅད་མི་རྟག་པའི་རང་བཞིན་རེད་འདུག་ག་བསམ་ནས་ཡང་འདི་ཡང་མི་རྟག་པ་བསྒོམས་སོང་། འདི་ལ་སྡུག་པ་གང་ཡང་སྣང་མི་འདུག་ཨ། ཆོས་བྱེད་ཚད་གང་པོ་ཐམས་ཅད་ལམ་དུ་ཁྱེར་ཐུབ་པ་ཟེར། འོ་འདིར་ད་ལམ་དུ་ཁྱེར་གྱུར་ཏེ་དཀའ་ངལ་འཕྲད་ཚད་གང་པོ་ཐམས་ཅད་ལམ་ཡང་དག་ཏུ་སྒོམ་གྱི་འདུག་ཨ། བདག་གིས་གཡུལ་བཤམས་ན་བདེ་བླག་ཏུ་ཐུབ་སྟེ་ཟེར་བ་དེ་རྒྱལ་པོ་གཙུག་ན་ནོར་བུས་ག་རེ་གསུངས་འདུག་ངེད་ཀྱིས་ཁོ་མཉམ་དུ་དམག་བརྒྱབ་ན་ད་ངས་ཁོ་ད་ལམ་སང་ཕམ་ཐུབ་ས་རེད་གསུངས་འདུག་ངས་དམག་བརྒྱབ་པ་ཡིན་ན་ད། ཁོ་ད་ལམ་སང་ངས་སྐད་ཅིག་གཅིག་ལ་ཕམ་ཐུབ་ས་རེད། ད་རྒྱལ་པོ་གཙུག་ན་ནོར་བུ་དེ་སྐད་གྲགས་ཆེ་གི་རེད་དེ། རེད་དེ་ང་དམག་རྒྱབ་གི་མེད། དམག་རྒྱབ་སོང་ན་ག་རེ་བྱེད། ང་ཐོབ་ནས་ག་རེ་ཕན་ཐོགས་རེད། ངའི་སེམས་ཅན་མི་མང་པོ་ལ་གནོད་འཚེ་ཡོང་གི་རེད། སེམས་ཅན་མང་པོ་ཤི་འགྲོ་གི་རེད། ཐུགས་ལ་དགོངས་པ་དེ་སེམས་ཅན་མང་པོ་ལ་གནོད་པས་བདག་རང་བྲོས་པར་བྱ་དགོངས་པ་དང་ཟེར་བ། ད་སེམས་ཅན་མང་པོ་ལ་གནོད་པ་སྐྱེལ་གི་རེད། དེ་ཡིན་ཙང་ད་ང་དམག་རྒྱབ་གི་མེད་ཟེར་བ། ང་བྲོས་འགྲོ་གི་ཟེར། བྲོས་ཕེབས། རང་སངས་རྒྱས་ཞི་དྲུང་དུ་བྱོན་ནས་ཟེར། འོ་ད་ལམ་སང་དེ་མ་ཐག་ཏུ་འདི་སྐབས་དེ་ད་ང་ཡ་ད་བསྡད་ཀྱི་མེད་དེ། དམག་རྒྱབ་ན་ཆོ་མི་འདུག་སེམས་ཅན་མང་པོ་ལ་གནོད་འཚེ་སྐྱེལ་གི་འདུག་དེ་ལས་ང་རང་བྲོས་ནས་འགྲོ་གི་ཡིན་ཟེར། ཕར་བྲོས་སོང་ན་དེ་ཁོ་དམག་རྒྱག་པ་ཡོང་ཟེར་ནས་ང་ནི་ཕར་འཛིང་དགོས་མ་རེད། དམག་རྒྱག་པ་ཡོང་ནས་སུ་མཉམ་དུ་དམག་རྒྱག་དགོས་རེད། རྒྱབ་ས་མི་འདུག་ག་ཐུགས་ལ་དགོངས། ང་བྲོས་འགྲོ་གི་ཡིན་ཐུགས་ལ་དགོངས་པ་ཙམ་གྱིས། ལམ་སང་རང་སངས་རྒྱས་ཞི་བདེ་ཕེབས་སོང་། ཁོང་མདུན་ལ། རྒྱལ་པོ་དེ་སྐུ་མདུན་ལ། རང་སངས་རྒྱས་ཟེར་ན་ཧ་གོ་རེད་པ། ཉན་ཐོས་རང་རྒྱལ་ཟེར་གྱི་འདུག་རང་སངས་རྒྱས་ཟེར་ན་ཐར་པ་ཐོབ་བསྡད་མཁན་གྱི་དགྲ་བཅོམ་པ་དེ་འདྲ་རེད་དེ། རང་སངས་རྒྱས། འོ་རང་སངས་རྒྱས་ཞི་མདུན་ལ་ཕེབས་སོང་། ལམ་སང་སྐད་ཅིག་དེ་མ་ཐག་ཏུ། ཕེབས་ནས་རྒྱལ་པོ་ཆེན་པོ་ནགས་སུ་གཤེགས་པའི་དུས་ལ་བབ་བོ་གསུངས་ནས་རྫུ་འཕྲུལ་གཞན་ལྡན་གྱིས་ནགས་སུ་གཤེགས་སོ་ཟེར། འོ་རྒྱལ་པོ་ཆེན་པོ་ཁྱེད་རང་ད་ལྟ་འདིར་བཞུགས་ཡས་དུས་ཚོད་མ་རེད། ཤིང་ནགས་དཀྱིལ་ལ་བྲོས་ཕེབས་ཡས་དུས་ཚོད་རེད་ཟེར་ནས་རྫུ་འཕྲུལ་སྐད་ཅིག་ཅིག་བསྟན་ཡོང་དུས་ལམ་སང་ཤིང་ནགས་དཀྱིལ་ལ་བྲོས་ནས་ཕེབས་སོང་རེད། འདི་རང་སངས་རྒྱས་ཞི་དེ་གིས་རྒྱལ་པོ་དེ་དང་མཉམ་དུ་ཁྲིད་ཕེབས་སོང་། ཤིང་ནགས་དཀྱིལ་ལ་བྲོས་པས། ད་ཁྱེད་རང་ད་ཤིང་ནགས་ལ་བྲོས་པའི་དུས་ལ་བབས་སོང་། དེར་མ་བཞུགས། ལམ་སང་ཁོང་ཚོས་རོགས་པ་གནང་ནས་རྫུ་འཕྲུལ་བྱས་ནས་ཕ་གི་ཤིང་ནགས་དཀྱིལ་ལ་སླེབས་སོང་། དེར་བློན་པོ་རྣམས་ཀྱིས་མ་རུ་ཙན། དེར་བློན་པོ་རྣམས་ཀྱིས་མ་རུ་ཙི་ཅན་དུ་ཟས་སློང་དུ་ཕྱིན་པས་དེས་ཀྱང་བྱིན་ནོ་ཟེར། ད་རྒྱལ་པོ་དེ་ཕ་གིར་ཕེབས་ཚར་དུས་སྒང་ལ། ཤིང་ནགས་དཀྱིལ་ལ་ཕེབས་ཚར་དུས་སྒང་ལ། འདིར་ལུང་པ་འདིའི་ནང་ལོགས་ལ་ད་བཏང་གི་ཡོད་མ་རེད། རྒྱལ་པོའི་སྲས་དང་བཙུན་མོ་གཉིས་ནི་སྦྱིན་པ་བཏང་ཚར་སོང་། ད་རྒྱལ་པོ་ཁོ་རང་ནི་བྲོས་ཕེབས་སོང་ང་། ད་སུ་ཡོད་མ་རེད། མི་ནིས་ཊར་དང་དེ་འདྲས་ད་ལུང་པའི་གི་མི་དེ་ཚོ་མི་འདུག་བ། ཁོང་ཚོས་ལམ་སང་སྐད་ཅིག་དེ་མ་ཐག་ཏུ་ཕ་གི་རྒྱལ་པོ་དེ་འདྲ་དྲང་སྲོང་མ་རུ་ཙིའི་རྩ་ལ་ཕྱིན་པ་རེད། མ་རུ་ཙི་དེ་ད་ཅིང་བསམ་གཏན་ལ་དེ་བཙུན་མོ་དང་སྲས་སློང་མཁན་ཁོ་གི་བླ་མ་ལ་ཕུལ་རེད་བ། བླ་མ་དེ་སུ་རེད། མ་རུ་ཙི་རེད་བ། ད་མ་རུ་ཙི་ཡོད་ས་དེ་སྟེང་ལ་ཕྱིན་བྱས་སྲས་དེ་ང་ལ་གནང་རོགས་གནང་ཞུས་པ་རེད། མི་མང་ཚོ་གིས། ཕ་གི་རོགས་པ་བྱེད་རོགས་གནང་། སྲས་དེ་ང་ལ་གནང་རོགས་གནང་ཟེར་དུས་དྲང་སྲོང་དེ་ལམ་སང་གནང་བཞག་པ་རེད། སྲས་སློང་དུ་ཕྱིན་པས་དེས་ཀྱང་བྱིན་ནོ་ཟེར་དུས་སྒང་ལ་ཁོ་གིས་ལམ་སང་ཚུར་གནང་བཞག་པ་རེད། དྲང་སྲོང་དེ། དེ་ནས་སྲས་ཀྱིས་དམག་དཔོན་བྱས་ཏེ་འཐབ་པས་བཟོད་དཀའ་ཕམ་ནས་རང་གི་གནས་སུ་བྲོས་སོ། འོ་ད་སྲས་དེས་དམག་དཔོན་གནང་བྱས་དམག་ཅིག་བརྒྱབ་བཞག་དུས་སྒང་ལ་བཟོད་དཀའ་ཕམ་སོང་བ་རེད། ཕམ་ནས་ཁོ་བྲོས་ཕྱིན་པ་རེད། རྒྱལ་པོ་བཟོད་དཀའ་དེ། དེར་ས་བཟོད་དཀའ་བསམ་སྦྱོར་ངན་པའི་དབང་གིས་ཡུལ་དེར་ནད་དང་མུ་གེ་ཆེན་པོ་བྱུང་བ་ལ། འོ་རྒྱལ་པོ་ཁོ་རང་གི་བསམ་བློ་བཏང་སྟངས་སྡུག་ཅག་བསམ་བློ་དང་ལག་ལེན་བསྟར་སྟངས། བསམ་སྦྱོར་ཟེར་བའི་བསམ་བློ་བཏང་སྟངས་སྡུག་ཅག་སྦྱོར་བ་ཟེར་ན་སྦྱོར་བ་ལག་ལེན་བསྟར་ཡས་དེ་ཚོ་ངན་པ་སྡུག་རིགས་ངན་རྫས་མི་ལ་མགོ་སྐོར་བཏང་ཡས་དམག་རྒྱབ་ཡས་ཕྲག་དོག་ཞེ་སྡང་དེ་འདྲས་གཅིག་པུ་གིས་ཀུན་ནས་བསླངས་ནས་བྱེད་ཀྱི་ཡོད་པ་སོང་ཙང་། ཁོ་རང་ད་ཡིན་ད་ཡིན་དམག་ཕམ་སོང་། ཁོ་རང་གི་ཡུལ་དེའི་ནང་ལ་ཡང་མུ་གེ་དང་ནད་ན་ཚ་དེ་འདྲ་མང་པོ་བྱུང་བ་རེད་ད། མུ་གེ་དང་ནད་ན་ཚ་མང་པོ། དམག་མང་པོ་རྒྱབ་ས་དེ། དཔེར་ན་ཕ་གི་Middle East་ཟེར་གྱི་འདུག་བ། དེ་རིང་སང་ཡིན་ན་ཕ་གི་ཨབ་གྷ་ནི་སི་ཐན་དེ་ཚོ་དམག་མང་པོ་རྒྱག་གི་འདུག་བ། དེ་ཚོའི་ནང་ལ་དེ་ནི་སྐར་ཚོགས་སེམས་ཅན་ན་ཚ་སྡུག་རིགས་ངན་ཚད་དེ་ཚོ་ཡང་དེ་ཚོའི་ནང་ལ་ཡོང་གི་རེད་དེ། དཀའ་ངལ་གྱི་མང་པོ་ཡོད་རེད། མུ་གེ་ཐེབས་པའི་སོང་འདྲ། དམག་གི་འཇིགས་པ་དེ་འདྲས་ལ་ས་ཡོམ་སོང་དེ་འདྲས། འོ་དེ་འདྲས་ཡོང་གི་འདུག་བ། ག་རེ་བྱས་ནས་དེའི་གི་དཔོན་པོ་དང་དེའི་ནང་ལ་ཡོད་དེ་གའི་མི་མང་དེ་ཚོའི་བསམ་སྦྱོར་ངན་པ་ཡོད་པའི་རྒྱུ་མཚན་རེད་དེ། ད་དེ་གསུང་གི་འདུག་བ་དེ། དེ་རེད་ས། བསམ་སྦྱོར། རྒྱལ་པོ་བཟོད་དཀའ་དེ་གི་བསམ་སྦྱོར་ངན་པའི་དབང་གིས་ཡུལ་དེར་ནད་དང་མུ་གེ་ཆེན་པོ་བྱུང་བ་ལ་བཟོད་དཀས། བྲམ་ཟེ་རྣམས་ལ་ཅིས་ཕན་དྲིས་པས། འོ་ད། བཟོད་དཀའ་ཟེར་ན་རྒྱལ་པོ་དེ་མིང་རེད་བ། དེ་ནས་རྒྱལ་པོ་དེ་ད་ཁོ་རང་ལུང་པ་ལ་ན་ཚ། མི་མང་ཚང་མ་ལ་ན་ཚ་འདྲ་མི་འདྲ་དེ་འདྲ་ན་གི་ཡོད་རེད། ལུང་པའི་ནང་ལ་མུ་གེ་ཐེབས་སོང་རེད། མུ་གེ་ཟེར་དུས་སྒང་ལ་ཆར་བབས་ཀྱི་ཡོད་མ་རེད། སྟོན་ཐོག་སྐྱེ་གི་ཡོད་མ་རེད། ཟ་ཡས་བཏུང་ཡས་ཡོད་མ་རེད་ད། མུ་གེ་ཟེར་ན་དེ་རེད་དེ། འོ་དེ་འདྲས་མང་པོ་ཡོད་དུས་སྒང་ལ་ད་རྒྱལ་པོ་དེ་ཡ་མཚན་ནས་ད་ག་རེ་བྱས་པ་ཡིན་ནམ་བསམ་ནས་དྲང་སྲོང་དེ་ཚོའི་སྐུ་མདུན་ལ་བཅར་ནས། ད་ག་རེ་འདི་གནོད་པ་འདི་ག་རེ་ག་རེ་བྱེད་དགོས་རེད། ད་ང་ལ་འདི་ལ་ཕན་པའི་ཐབས་ཤེས་ཡོད་རེད་པས་སྐད་ཆ་དྲིས་པ་རེད། དྲང་སྲོང་དེ་ཚོ་ལ། སྐད་ཆ་དྲིས་ཡོང་དུས་སྒང་ལ་རྒྱལ་པོ་གཙུག་ནས་གཙུག་ཏོར་གྱི་ནོར་བུ་དེ་ཡོད་ན་ཕན་པས། སློང་དུ་ཕྱིན་པས་དྲག་ཟེར་རོ་ཟེར། འོ་དེ་ད་དྲང་སྲོང་ཚོ་གིས་ད་གསུང་ཡས་སྐད་ཆ་དེ་འདི་ལབ་པ་དེ། འོ་དེ་ཕན་པ་ཡོད་རེད་དེ། ཐབས་ཤེས་ཡོད་རེད། ཐབས་ཤེས་དེ་ག་རེ། ཁྱེད་རང་རྒྱལ་པོ་གཙུག་ན་ནོར་བུའི་སྐུ་མདུན་ལ་བཅར། ཁོང་སྐུ་མདུན་ལ་བཅར་ནས་ཁོང་གི་དེ་ལ་ནོར་བུ་འདུག་བ། སྤྱི་བོ་ལ། ནོར་བུ་དེ་སློང་ཟེར། ནོར་བུ་དེ་སློང་ད་རྒྱལ་པོ་གིས་གནང་གི་རེད་ཟེར། དྲང་སྲོང་དེ་ཚོ་གིས་ད་འདི་ནོར་བུ་འདི་ཁྱེད་རང་ལུང་པར་སླེབས་སོང་ན། མུ་གེ་དེ་ཚོ་ཐམས་ཅད་དེ་མུ་གེ་མེད་པ་ཆགས་འགྲོ་གི་རེད། དཔལ་ཡོན་ཕུན་སུམ་ཚོགས་པ། བཟའ་བཏུང་ལོངས་སྤྱོད་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད། ཨོ་ནད་ན་ཚ་དེ་གའི་ཐམས་ཅད་དེ་དྲག་འགྲོ་གི་རེད། ནོར་བུ་འདིས་ཕན་གི་རེད། གཞན་ཐབས་ཤེས་མི་འདུག་ཟེར་ལབ་ད། ཡིན་ནའི་ཁྱེད་རང་སློང་ག་རྒྱུགས་ཟེར་ལ་རྒྱལ་པོ་སྐུ་མདུན་ལ། ལབ་དུས་སྒང་ལ། ད་ཁོ་གི་སློང་ག་ག་འདྲས་སེ་འགྲོ་གི་རེད། ག་ས་དམག་རྒྱབ་ཚར་རོ། རྒྱལ་པོ་དེ་མཉམ་དུ་དམག་རྒྱག་པ་ཕྱིན། ལུང་པ་དང་རྒྱལ་པོ་བྲོས་ཕེབས་སོང་བ། མི་སྟེར་ལས་ཆེ་བྱས་པས་སོ། ད་ང་སློང་ག་ཕྱིན་པ་ནས་ཁོང་གིས་ང་ལ་སྟེར་གི་མ་རེད། སྤྲད་གི་མ་རེད། མི་སྟེར། མི་སྟེར་ཟེར་ན་སྤྲད་གི་མ་རེད། མི་སྟེར་ལས་ཆེ་བྱས་པས། དེ་ལ་སློང་བ་ལ་མི་སྟེར་བ་མེད་ཅིང་གྲགས་པས་ཅིས་ཀྱང་སྟེར་ཟེར། དེ་རེད། ཨོ་རྒྱལ་པོ་དེ་ལ་གཙུག་ན་ནོར་བུ་ལ་སློང་ན་མི་སྟེར་ཟེར་ན་མི་སྲིད་པ་རེད། ཏན་ཏན་སྟེར་གི་རེད། གསུངས། འོ་ད་རྒྱལ་པོ་སྟོབས་ཆེན་པོ་དེ་འདྲས་ཡོད་རེད། གང་ལ་གང་དགོས་ནས་སོ་སོའི་ལུས་སྦྱིན་པ་བཏང་ཐུབ་པ་རེད། དེ་ཟ་ཡ་བཏུང་ཡ་དང་རྒྱུ་ནོར་ལོངས་སྤྱོད་གསེར་དངུལ་སྦྱིན་པ་བཏང་ཡ་ལ་ག་རེ་ཧ་ལས་ཡ་ཡོད་རེད་གསུངས་པ་དང་། བྲམ་ཟེ་ཞིག་གིས་སློང་དུ་བཏང་། བྲམ་ཟེ་ཅིག་ད་ཁོ་རང་རྒྱལ་པོ་དེ་ཕྱིན་ཡོད་མ་རེད། ད་བྲམ་ཟེ་ཅིག་སློང་དུ་བཏང་བཞག་རེད། དྲང་སྲོང་ཞིག་བྲམ་ཟེ་ཞིག་སློང་དུ་བཏང་ངོ་། དེའི་ཚེ་རྒྱལ་པོ་གཙུག་ན་ནགས་ཚལ་གྱི་གནས་རྣམས་ལྟ་ཞིང་སོང་སོང་བས་མ་རུ་ཙིའི་གནས་དང་ཉེ་བ་ཞིག་ཏུ་ཕྱིན་ཏོ། འོ་ད་རྒྱལ་པོ་དེ་གཙུག་ན་ནགས་ཚལ་ཟེར་མཁན་དེ། རྒྱལ་པོ་གཙུག་ན་དེ་ནགས་ཚལ་ལ་ཕར་འཁྱམས་འགྲོ། ཕར་ཚུར་ཕེབས་ཏེ་གཟིགས་སྐོར་ལ་ཕར་ནགས་ཚལ་ནང་ལ་གཟིགས་སྐོར་ཕེབས་འགྲོ་དུས་སྒང་ལ། མ་རུ་ཙི་ཡོད་སའི་ས་དྷུ་དེ་ཡོད་ས། དྲང་སྲོང་དེ་ཡོད་སའི་དེའི་གཡས་གཡོན་གྱི་ནགས་ཚལ་དེ་བ་ལ་སླེབས་སོང་བ་རེད། སླེབས་ཡོང་དུས་དེའི་ཚེ་གཙུག་ནས་བཙུན་མོས་རྩ་བ་དང་ལོ་མ་ལ་སོགས་འཚོལ་བ་ལ་ནགས་སུ་རྒྱུ་བ་དང་རྔོན་པ་ཞིག་དང་འཕྲད་ནས་ཟེར། ད་དེ་དུས་སྒང་ལ། ད་དེ་ཟེར་ཡ་ད་དེ་འདྲས་རེད། ཁོ་ན་རྒྱལ་པོ་གཙུག་ན་ནོར་བུ་དེ་ཤིང་ནགས་དཀྱིལ་ལ་བྲོས་ནས་ཕེབས་སོང་བ། དམག་རྒྱག་གི་མེད། ཁོ་རང་གི་བཙུན་མོ་དེ་ཁ་སང་དྲང་སྲོང་ཅིག་ལ་སྦྱིན་པ་བཏང་སོང་བ། ད་དྲང་སྲོང་མ་རུ་ཙི་དང་རྩ་ལ་ཡོད་རེད་བཙུན་མོ་དེ། གང་ཡིན་ཟེར་ན་དྲང་སྲོང་མ་རུ་ཙི་གི་གཡོག་མོ་རེད་ད། ད་ག་རེ་བྱེད་དགོས་རེད། དེ་ན་རྒྱལ་པོ་དེ་ཤིང་ནགས་དཀྱིལ་ལ་ཕར་ཚུར་འཆམ་འཆམ་ཕེབས་དུས་སྒང་ལ། དྲང་སྲོང་མ་རུ་ཙི་ཡོད་སའི་ཤིང་ནགས་ཀྱི་ཉེ་འགྲམ་དེ་བ་ལ་སླེབས་འདུག་ག། དེ་སླེབས་ཡོང་དུས་སྒང་ལ་རྒྱལ་པོའི་གི་བཙུན་མོ་དེ་ཡང་ཕ་གི་དྲང་སྲོང་གི་གཡོག་མོ་ཡིན་པ་སོང་ཙང་ཕྱི་ལོགས་ལ་དེ་ནི་ཤིང་སྒྲུག་ག་དང་ལོ་མ་སྒྲུག་ག་ཡོང་དེ་ཕྱི་ལོགས་ལ་ཤིང་ནགས་དཀྱིལ་ལ་ཕྱིན་པ་རེད། དེ་འདྲས་འགྲོ་དུས་སྒང་ལ། དེའི་ཚེ་གཙུག་ནས་བཙུན་མོས་རྩ་བ་དང་ལོ་མ་སོགས་འཚོལ་བ་ལ་ནགས་སུ་རྒྱུ་བ་དང་། རྩ་བ་ཤིང་གི་རྩ་བ་དེ་འདྲས་དང་ལོ་མ་དེ་འདྲས་འཚོལ་ག་འགྲོ། ད་ཀྱེ་དྲང་སྲོང་གི་ཞལ་ལག་གི་ཆེད་དུ་ཡིན་གྱི་རེད་བ། ཤིང་གི་རྩ་བ་དེ་འདྲས་མང་པོ་ཟ་རྒྱུ་འདུག་བ། ཤིང་ནགས་དཀྱིལ་དེ་བ། འོ་དེ་ནང་བཞིན་ལོ་མ་དེ་འདྲས་ཟ་ཡ་དེ་འདྲས་འདུག་བ། འོ་དེ་འདྲས་སྒྲུག་ག་འགྲོ་དུས་སྒང་ལ། རྔོན་པ་ཞིག་དང་འཕྲད་སོང་། རྔོན་པ་ཁྱི་ར། སེམས་ཅན་བསད་མཁན་རྔོན་པ་ཞིག་དང་འཕྲད་ཡོང་དུས་སྒང་ལ། རྔོན་པས་བཙུན་མོ་གཙེས་པས་ཉེན་ཏེ་སོ། རྔོན་པ་དེ་གིས་ལམ་སང་བཙུན་མོ་དེ་མཐོང་ཡོང་དུས་སྒང་ལ། ལམ་སང་བཙུན་མོ་དེ་བསད་ཡ་ཐབས་ཤེས་བཏང་ནས་ཁོ་དེ་ལ་ཕར་བརྙས་བཅོས་བཏང་ནས་བསད་འགྲོ་བསད་འགྲོ་བྱེད་ཀྱི་ཡོད་རེད། དེ་འདྲ་བྱས་པའི་སྐབས་མཚམས་དེ་ལ་རྒྱལ་པོ་གཙུག་ན། རྒྱལ་པོ་གཙུག་ན་བདག་བསྐྱབ་ཏུ་གསོལ་ཞེས་སྨྲེ་སྔགས་འདོན་པས། རྒྱལ་པོས་རྒྱང་རིང་པོ་ནས་ཚོར་ཏེ་ཟེར། དེ་དུས་གང་ལ་བཙུན་མོ་དེ་གིས་རྒྱལ་པོ་གཙུག་ན་གི་མཚན་བོས་ནས་ང་སྐྱབས་རོགས་གནང་ཟེར་སྐད་བརྒྱབ་རེད། གལ་སྲིད་རྔོན་པ་དེ་བསད་རོགས་ཟེར་བྱེད་ཀྱི་ཡོད་རེད་བ། ང་སྐྱབས་རོགས་གནང་ཟེར་ཁོང་གིས་སྐད་བརྒྱབ་དུས་གང་ལ་དེའི་སྐད་མཚམས་དེ་ལ་དངོས་གནས་རང་རྒྱལ་པོ་གཙུག་ན་དེ་ཤིང་སྡོང་ཤིང་ནགས་དེ་ཉེ་བོ་དེ་བ་ཅིག་ཕེབས་ཀྱི་རེད་བ། ཁོང་གིས་དེ་འདྲའི་ཉན་ཡོང་དུས་གང་ལ་ཨ་དེ་ཁོ་རང་གི་བཙུན་མོ་དེ། བཙུན་མོའི་སྐད་དེ་གོ་རེད་དེ། ང་སྐྱབས་རོགས་གནང་ཟེར་གི་དེ་ཨ་ག་རེ་ཡིན་ན་བསམ་ནས་ཁོང་ལམ་སང་སྐད་ཡོད་ས་དེ་ཁ་ཐུག་ལ་བ། ཅི་ཡིན་སྙམ་ནས་ལྟར་ཕྱིན་པས། རྔོན་པས་རྒྱང་རིང་པོ་ནས་འོང་བ་མཐོང་ནས་དྲང་སྲོང་དུ་རྟོགས་ཏེ་དམོད་པས་འཇིགས་ནས་བྲོས་སོ། ཨོ་རྔོན་པ་དེས་ད་ཅིང་བཙུན་མོ་དེ་བསད་འགྲོ་བསད་འགྲོ་བྱས་ཡོང་དུས་གང་ལ་མོས་སྐད་རྒྱག་དུས། ད་རྒྱལ་པོ་གཙུག་ན་ཕ་ནས་ཚུར་ཕེབས་སོང་། ཕ་ནས་ཚུར་ཕེབས་ནས་ཐག་རིང་པོ་ནས་ཕ་ནས་ཚུར་ཕེབས་པ་དེ་དེ་རྔོན་པ་དེ་མཐོང་སོང་རེད། རྔོན་པ་དེ་མཐོང་ཡོང་དུས་གང་ལ་ཨ་ཙི་ད་ཕ་གི་དྲང་སྲོང་དེ་འདྲ་ཡིན་གྱི་རེད་བསམ་ནས་ཞེད་ནས། དྲང་སྲོང་ལ་ཞེད་ཐག་ཆོད་དགོས་རེད། ངས་མ་མི་དེ་ཚོ་གང་ཟེར་དྲང་སྲོང་གི་དམོད་པ་རྒྱག་གི་ཡོད་རེད་བ། དྲང་སྲོང་གི་དམོད་པ་རྒྱག་གི་རེད་ཐུགས་ལ་དགོངས་ནས་བཙུན་མོ་དེ་ད་ག་རང་གཡུག་བྱས་ནས་རྔོན་པ་དེ་བྲོས་ཕྱིན་པ་རེད། ད་བཙུན་མོ་དེ་ག་འདྲ་སྲིད་ཡོད་མ་རེད། འོ་ཡ། རྔོན་པས་རྒྱང་རིང་པོ་ནས་འོང་བ་མཐོང་ཟེར་དུས་གང་གཙུག་ན་རྒྱལ་པོ་གཙུག་ན་ནོར་བུ་དེ་ཕ་ནས་ཚུར་ཡོང་བ་མཐོང་ཡོང་དུས་གང་ལ་རྔོན་པའི་བསམ་པ་ལ་དྲང་སྲོང་དུ་རྟོགས་ཏེ་ཟེར་དུས་དྲང་སྲོང་ཡིན་གྱི་རེད་བསམ་པ་རེད། བསམ་ནས་དམོད་པས་འཇིགས་ནས་བྲོས་སོ། ད་དྲང་སྲོང་མཉམ་དུ་དེ་རྩོད་པ་རྩོད་ན་ད་ཁོང་ཚོས་ང་ལ་དམོད་པ་རྒྱག་གི་རེད་བསམ་ནས་ལམ་སང་རྔོན་པ་དེ་བྲོས་ཕྱིན་པ་རེད། རྒྱལ་པོས་བཙུན་མོ་རྒྱལ་སྲིད་ཀྱི་བདེ་བ་རྒྱ་ཆེན་པོ་ལ་ལོངས་སྤྱོད་པ། སྡུག་བསྔལ་ཆེན་པོ་དེ་ལྟ་བུ་ཉམས་སུ་མྱོང་བ་གཟིགས་པས་ཐུགས་དབྱུང་སྟེ། རྒྱལ་པོ་ལམ་སང་མདུན་ལ་ཕེབས་ཡོང་དུས་གང་ལ་བཙུན་མོ་འདི་ཕ་གི་ད་པད་མ་མེ་ཏོག་པད་མ་ལས་སྐྱེས་ཀྱི་བཙུན་མོ་འདི་རེད་བ། ད་ཁོ་རང་གི་སྐྱེ་དམན་རེད་དེ་བཙུན་མོ་རེད། ཨོ་འདི་མཐོང་ཡོང་དུས་གང་ལ་རྒྱལ་པོ་ཞེ་དྲག་ཐུགས་ཕམ་སོང་། ཨ་ཙི་གཟིགས་དང་ད་ངེད་ཀྱི་བཙུན་མོ་འདི་སྔས་མ་བཞུགས་དུས་གང་ལ་ཕོ་བྲང་རྫིག་པོ་དེ་འདྲའི་ནང་ལ་བསྡད་པ་རེད། དེ་འདྲའི་ཤིང་ནགས་ཚ་རེ་ཚོ་རེ་དེ་འདྲའི་ནང་ལ་བསྡད་མྱོང་ཡོད་མ་རེད། སྔས་མ་སྐྱིད་པོ་བཏང་ནས་བསྡད་མཁན་དེ་འདྲ་རེད། ད་ད་ལྟ་འོ་བརྒྱལ་ཞེ་པོ་ཅིག་ཡོད་ཀྱི་རེད། ཐུགས་ལ་དགོངས་ནས་ཐུགས་ཞེ་དྲག་སྐྱོ་བ་རེད། ད་སྙིང་རྗེ་སྐྱེ་བ་རེད་ཡང་བསྐྱར། འོ་དེ་འདྲའི་སྐྱེ་བ་རེད། སྡུག་བསྔལ་ཆེན་པོ་དེ་ལྟ་བུ་ཉམས་སུ་མྱོང་བ་གཟིགས་པས་ཐུགས་དབྱུང་སྟེ་ཟེར་སེམས་སྐྱོ་ནས། ཀྱེ་མ་འདུས་བྱས་ཀྱི་ཆོས་གང་ལ་ཡང་ཡིད་བརྟན་མེད་པ་མེད་དོ་སྙམ་དུ་དགོངས་སོ་སྟེ། འདུས་བྱས་ཀྱི་ཆོས་ལ་དེ་དངོས་གནས་རྟག་པ་བརྟན་པ་སྤུ་ཙམ་མི་འདུག་ཁ་སང་སྔས་མ་དེ་ནང་བཞིན་རྒྱལ་སྲིད་ཕོ་བྲང་རྫིག་པོ་དེ་འདྲ་ཅིག་ནང་ལ་བཙུན་མོ་དེ་བཞུགས་པ་རེད། ད་ད་ལྟ་དེ་འདྲའི་སྤུ་ཙམ་ཡོད་མ་རེད། ཤིང་ནགས་དཀྱིལ་ལ་རྐང་རྗེན་མ་ལ་འགྲོ་གི་ཡོད་རེད། དཀའ་ངལ་དེ་འདྲའི་དུས་ན་རྒྱུ་ནོར་ལོངས་སྤྱོད་ལ་ཡང་རྟག་པ་བརྟན་པ་མི་འདུག་ག་དགོངས་ནས་ཡང་བསྐྱར་ལམ་དུ་ཁྱེར་སོང་ང་། དཀའ་ངལ་འཕྲད་ཚད་གང་པོ་ཐམས་ཅད་ལམ་དུ་ཁྱེར་ཡོང་ཡང་མི་རྟག་པ་བསྒོམས་སོང་ང་། རྟག་པ་བརྟན་པ་མི་འདུག་གསུངས་པར་བརྟེན། ཡིད་བརྟན་མེད་དོ་སྙམ་དུ་དགོངས་སོ། དེའི་ཚེ་སོས་ཀས་བཏང་བའི་བྲམ་ཟེ། འོ་དེའི་སྐབས་སུ་དྲང་འདི་ཕ་གི་རྒྱལ་པོ་སོས་ཀས་ཀྱིས་བཏང་བཞག་པའི་བྲམ་ཟེ་དེ་རྒྱལ་པོ་གཙུག་ན་ནོར་བུ་གིས་ནོར་བུ་དེ་སློང་ག་བཏང་བ་མ་རེད་པས། འོ་དེ་བཏང་བ་དེ་ནོར་བུ་ལེན་ག་སློང་ག་དེ་ད་དྲང་སྲོང་དེ་རྒྱལ་པོ་གཙུག་ན་ནོར་བུའི་མདུན་ལ་སླེབས་སོང་སྟེ། དེའི་ཚེ་སོས་ཀས་བཏང་བའི་བྲམ་ཟེ་རྒྱལ་པོ་གཙུག་ནའི་དྲུང་དུ་ཕྱིན་ཏེ་ལོ་རྒྱུས་བརྗོད་ནས་ཏེ། ད་རྒྱལ་པོ་གཙུག་ན་ནོར་བུའི་སྐུ་མདུན་ལ་སླེབས་སོང་བ་དྲང་སྲོང་དེ། དེ་ནས་ལོ་རྒྱུས་དེ་བཤད་པ་རེད། ལོ་རྒྱུས་ག་རེ་བཤད་པ་རེད། འོ་ད་རྒྱལ་པོ་སོས་ཀས་ང་བཏང་སོང་། རྒྱལ་པོ་སོས་ཀའི་ལུང་པ་ལ་ནི་མུ་གེ་ཐེབས་འདུག་ནད་ན་ཚ་འདྲ་མ་འདྲ་འདུག་སེམས་ཅན་ཚང་མ་སྡུག་པོ་མྱང་གི་འདུག་ཟ་ཡ་བཏུང་ཡ་མི་འདུག་མུ་གེ་ཐེབས་བསྡད་ཡོད་རེད། དེ་ཙང་ཁྱེད་རང་གི་ནོར་བུ་འདི་རག་སོང་ན་དེ་གའི་ཐམས་ཅད་དེ་ཐར་གི་རེད་གསུངས་སོང་། དེ་ཙང་ང་ནོར་བུ་སློང་ག་ཡོང་བ་ཡིན་ཞུས་པ་རེད། ད་ག་རེ་ག་འདུག་མགོ་སྐོར་བཏང་གི་ཡོད་མ་རེད་ད། འོ་ལོ་རྒྱུས་བརྗོད་པས་ས་གཙུག་ཏོར་བླངས་པས་ཁྱོད་རང་ཆོས་ལ་ཁྱེར་གསུངས་ས། གཙུག་ཏོར་ད་གཙུག་ཏོར་འདི་དགོས་ཀྱི་འདུག་ཁོང་ཚོ་ཐམས་ཅད་བསྐྱབས་པས་སེམས་ཅན་ན་ཚ་འདི་ཚོ་ཐམས་ཅད་ཐར་ཡས། ཟ་ཡས་བཏུང་ཡས་མེད་པ་དེ་ཚོ་ལ་བཟའ་བཏུང་ལོངས་སྤྱོད་ཕུན་སུམ་ཚོགས་པ་བཟོ་ཡས་ཀྱི་ཐབས་ཤེས་ལ་ད་ནོར་བུ་འདི་མེད་ན་ཡོང་གི་མ་རེད་ཟེར་གྱི་འདུག་དེ་ནོར་བུ་འདི་གནང་རོགས་གནང་ཟེར་དུས་གང་ན་རྒྱལ་པོས་ཨོ་ཁྱེད་རང་གཅེས་ཟེར་ངའི་ནོར་བུ་དེ་ཁྱེར་རྒྱུགས་སོང་། གཅེས་སོང་། ད་དང་པོ་སྐྱེས་དུས་གང་ལ་ཡོད་རེད། ད་ད་ག་སེ་མགོ་ཞྭ་མོ་དེ་འདྲས་མ་རེད་ད། མགོ་རང་ནི་ཡང་ཉིམ་ཏོ་ཡོད་རེད། ད་གཟིགས་དང་ད་ལམ་སང་ནོར་བུ་དེ་ཁྱེར་རྒྱུགས་སོང་ད་གཅེས་སོང་། ཁྱེར་གསུངས་པས་བྲམ་ཟེས་ཀྱང་གཙུག་ཏོར་བཅད་ནས་ཕྱིན་པས། འོ་བྲམ་ཟེ་དེ་ལམ་སང་གྲི་རེ་ཅིག་བེད་སྤྱོད་བཏང་ཡོད་ཀྱི་རེད། ཡང་ན་སོག་ལེ་དེ་འདྲ་ད་ཡོད་ཀྱི་མ་རེད། ད་ཡོད་ན་ཨ་མོ་གང་ལྟར་གྲི་དུ་བཅད་ནས་ནོར་བུ་དེ་ཁྱེར་སོང་། ད་གྲི་བཅད་ཟེར་དུས་གང་ལ་རྒྱལ་པོ་ལ་ཁྲག་ཐོན་མ་རུང་། གང་ཡིན་ཟེར་ན་སྐུ་གཟུགས་ཉིམ་ཏོ་སྦྱར་བསྡད་ཡོད་པ། སོས་ཀའི་ཡུལ་གྱི་ནད་དང་མུ་གེ་ཐམས་ཅད་རྒྱུན་ཆད་དོ། འོ་སོས་ཀའི་ཡུལ་ལ་ཕར་ནོར་བུ་དེ་ཁྱེར་ཡོང་དུས་གང་ལ་ཕ་གིའི་ནད་ན་ཚ་ཐམས་ཅད་སེམས་ཅན་ཐམས་ཅད་ནད་ལས་ཐར་སོང་བ་རེད། སེམས་ཅན་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་སྨོན་ལམ་བཏབ་ཀྱི་ཡོད་པ། འོ་དེ་ནང་བཞིན་ན་ཚ་ཐམས་ཅད་ཐར་སོང་བ་རེད། ཟ་ཡས་བཏུང་ཡས་ཐམས་ཅད་འབེལ་འབེལ་ལྷུག་ལྷུག་ཆགས་སོང་བ་རེད། མུ་གེ་མེད་པ་མུ་གེ་དེ་ཕར་དག་སོང་རྒྱུན་ཆད་སོང་བ་རེད། དེང་སང་ནོར་བུ་དེ་དཔེ་མི་སྲིད་པའི་ཕན་ཐོགས་རླབས་ཆེན་པོ་བསྩལ་སོང་ང་། རྒྱལ་པོ་གཙུག་ན་གཙུག་ཏོར་བཅད་པའི་གཟུགས་ཀྱིས་རྐྱེན་བྱས་ནས། འོ་ད་རྒྱལ་པོ་གཙུག་ན་ད་གཙུག་ཏོར་བཅད་ཡོང་དུས་གང་ལ་གཟུགས་ཞེ་པོ་སྐྱོན་གྱི་ཡོད་རེད་ད། ཟུག་དཔེ་མ་ཟད་ཟུག་རྒྱག་གི་ཡོད་རེད་སྐུ་གཟུགས་ལ། ཟུག་རྒྱབ་དུས་གང་ལ་ད་ཟུག་རྒྱབ་དུས་ང་ཚོ་ཡིན་ན་ག་རེ་བྱེད་ཀྱི་རེད། ད་སྐད་ཤོར་རོ། ཁོང་ཁྲོ་ལངས་གི་རེད། རྩིག་པ་ཟ་གི་རེད། ད་དུང་མི་གིས་དེ་སོ་སོ་ལ་དེ་འདྲའི་སོ་སོ་ཨ་ར་ར་ཨུ་རུ་སུ་མི་གིས་ངས་གད་མོ་བགད་ད་ད་དུང་ཁོང་ཁྲོ་ལངས་གི་རེད། རྩིག་པ་ཟ་གི་རེད། ག་བ་ག་བ་ཁོང་ག་རེ་གནང་གི་འདུག་གཙུག་ཏོར་དེ་བཅད་ཡོང་དུས་གང་ལ་སྐུ་གཟུགས་ལ་ཟུག་གཟེར་ཞེ་པོ་བརྒྱབ་ཡོང་དུས་གང་ཡང་འདི་ལམ་དུ་ཁྱེར་སོང་བ་རེད་ཟེར་ཡ། ཨོ་སྐྱིད་སྡུག་ཐམས་ཅད་ལམ་དུ་ཁྱེར་ཐུབ་པ་དགོས་རེད་ཟེར། རྡོ་གྲུབ་ཆེན། རྡོ་གྲུབ་རྒན་བསྟན་པའི་ཉི་མ་སྐུ་ཕྲེང་གསུམ་པ། ཨོ་རྡོ་གྲུབ་བསྟན་པའི་ཉི་མའི་གི་གསུང་འདི་ནང་ལ་སྐྱིད་སྡུག་ལམ་ཁྱེར་གསུང་ཡས་དེ་ཨོ་འདི་རེད་དེ། སྐྱིད་པོ་བྱུང་ནས་ལམ་དུ་ཁྱེར་རོ། སྡུག་པོ་བྱུང་ནས་ལམ་དུ་ཁྱེར་ཐུབ་པ་དགོས་རེད། ད་དཀའ་ངལ་དེ་འདྲ་འཕྲད་ཡོང་དུས་གང་ལམ་དུ་ག་འདྲས་ཁྱེར་གནང་སོང་། ཚ་དམྱལ་རྣམས་ལ་སྙིང་རྗེ་སྐྱེས་ནས་བརྒྱལ་ཏེ་ས་ལ་བརྒྱལ་ལོ་གསུངས། སྐྱབས་སུ་མཆི། རྒྱལ་པོ་དེ་གིས་ཁོ་རང་སྐུ་གཟུགས་འདི་འདྲའི་དེ་བཅད་ཡོང་དུས་གང་ལ་ཟུག་ཞེ་པོ་བརྒྱབ་ཡོང་དུས་གང་ལ་དེ་ནི་ཚ་བ་འབར་བ་ནང་བཞིན་ཡོད་དུས་ཟུག་དེ་བཟོད་མ་ཐུབ་པ་ཡོད་རེད་དེ། ཨ་ཙི་ད་ངའི་ཟུག་དེ་ད་གང་ཡིན་གྱི་མ་རེད། མ་གི་དམྱལ་བ་ཚ་དམྱལ་དེ་ཚོ་སྡུག་པོ་ག་འདྲས་མྱོང་གི་ཡོད་ཀྱི་རེད། དོ་ལ་ཁོང་ཚོ་ལ་སྙིང་རྗེ་སྐྱེ་བ་རེད། ད་རེས་ཀྱི་ཟུག་དེ་དེ་ལས་ལྷག་ག་རེད་བ་ཟེར་མ་གི། ད་ང་ཚོ་ཡིན་ན་ད་ཁབ་བཙུགས་ནས་སྐད་རྒྱབ་རོགས། ད་དེ་ཁོང་དེ་འདྲས་ད་དུང་དཀའ་ངལ་ཡོད་པ་དེ་མ་གི་གི་དཀའ་ངལ་ལ་བསྡུར་ན་དེ་གང་མ་རེད། ཁོང་ཚོས་དཀའ་ངལ་མྱོང་གི་འདུག་ཨ་ཙི་ང་ད་གང་མ་རེད་བ། ཁོང་ཚོའི་དཀའ་ངལ་དེ་ངས་ད་རེས་འདིའི་སྟེང་དུ་མྱོང་བར་ཤོག་ཅེས་དེ་འདྲས་སྒོམ་དགོས་རེད། དེ་བདག་པས་གཞན་གཅེས་པར་ཡང་བསྐྱར་དེ་བདག་གཞན་བརྗེ་བར་དེ། འོ་དེ་ནི་རྒྱལ་པོ། དེ་སྙིང་རྗེ་སྐྱེས་ནས་བརྒྱལ་ཏེ་ས་ལ་བརྒྱལ་ལོ། སྙིང་རྗེ་སྐྱེས་ནས་དེ་འདིས་མ་དྲན་པ་ཐོར་སོང་བར་ད་དཔེ་ཟུག་རྒྱག་གི་ཡོད་རེད་བ། འདི་བྱས་གཙུག་ཏོར་བཅད་པར་དང་། དེ་འདྲ་བྱས་ཡོང་དུས་ག་ནི་དྲན་པ་ཐོར་ན་ཏོག་ཙམ་མར་རིལ་སོང་བ་རེད། རྒྱལ་པོ་དེ། དེའི་ལྟས་བཟང་པོས་བསྐུལ་ཏེ་སོ། དེའི་ལྟས་བཟང་པོས་སོ། ད་གཙུག་ཏོར་བཅད་དེ་གི་ཁོང་གི་ཐུགས་ནང་ལ། དམྱལ་བ་ཚ་དམྱལ་ལ་ཡོད་མཁན་གྱི་སེམས་ཅན་ཚོ་ལ་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་པ་དེ་ལ་སྙིང་རྗེ་སྐྱེ་བའི་རྒྱུ་མཚན་ལྟས་བཟང་པོ་དེ་ལ་ལྟོས་ནས། ལྟས་བཟང་པོ་དེ་ད་ཡག་ག་ཅིག་བསམ་བཏང་དུས་གང་ལ་ལམ་སང་ལྟས་བཟང་པོ་རང་ལ་ཚུར་འབྱུང་གི་འདུག་བ། ད་ད་ཅིང་ཁོ་ད་ང་འདི་བཅད་མཁན་ཁོ་ལ་ཁོང་ཁྲོ་ལངས་དགོས་རོ། ཨ་ལ་དང་པོ་ལྟར་ང་ཚོ་ཡིན་ན་རྩིག་པ་ཟ་བསྡད་ཀྱི་རོ། དེ་དེ་འདྲའི་ད་ག་བ་ག་བ། ད་དུང་སེམས་བཟང་པོ་བྱེད་ན་ཚ་དམྱལ་མ་གི་སྡུག་པོ་མྱོང་མཁན་དེ་ཚོ་ངས་མྱོང་དང་ཁོང་ཚོ་ད་བསྡུར་ན་ད་ངས་དེ་ག་གེ་མ་རེད། ཁོང་ཚོ་ལ་སྙིང་རྗེ་དཔག་ཏུ་མེད་པའི་རྒྱུ་མཚན་འོ་དེ་ལ་ལྟོས་ནས་ལྟས་བཟང་པོ་དེ་ལ་ལྟོས་ནས་དེའི་ལྟས་བཟང་པོས་བསྐུལ་ཏེ། ལྷ་ཡི་ཚོགས་མང་པོ་དང་རྒྱལ་པོའི་འཁོར་མང་པོ་དེར་འདུས་ནས། ལྷ་ཡི་ཚོགས་མང་པོ་ཞིག་སྐད་ཅིག་གཅིག་ལ་རྒྱལ་པོ་མར་རིལ་བསྡད་ས་དེ་ཁ་ཐུག་ལ་ལྷ་སྟོང་ཕྲག་མང་པོ་ལ་མི་བཟང་པོ་དེ་མང་པོ་ཞིག་དེ་ལམ་སང་འཁོར་སོང་བ་དེ། ད་རོགས་པ་ཞིག་ག་དོན་དག་དེར་ད། མི་ལ་སོང་ད་ཁོང་གྲོངས་མ་རོགས། འོ་ཁོ་ནས་ས་རྒྱལ་པོ་ལ་ཅི་ནོངས་ཞུས་པས། འོ་རྒྱལ་པོ་ག་རེ་བྱས་སོང་ཚུལ་ཞུས་པ་རེད་ཁོང་རྣམ་པ་ཚོ། ཞུས་དུས་ང་ལམ་སང་རྒྱལ་པོ་ཡར་ཙོག་གིས་བཞེངས། ཡང་ང་ན་ཚ་མི་འདུག་དང་ལམ་སང་ཡར་ཙོག་ཙོག་བྱས་དེ་འདྲའི་བཞེངས་པ་རེད། འོ་ཡ། དེ་ནས་བཞེངས་ཡོང་དུས་གདོང་གི་ཁྲག་རྣམས་ཕྱག་གིས་ཅུང་ཟད་ཕྱིས་ནས། ད་དེ་ནས་མར་ཁྲག་འཛག་གི་རེད་བ། གང་ཟེར་གཙུག་ཏོར་བཅད་པ་རེད་བ། ཁྲག་དེ་ཚོ་ཡི་མི་ཐོན་མི་མང་པོ་ལ་ད་ཁྲག་གཏོང་ན་ཡག་པོ་མ་རེད། དེ་ཏོག་ཙམ་ཕར་ཕྱིས་གནང་རེད། དེ་འདྲས་བྱས་ནས་ཁོང་ཚོ་ལ་ད་སྡུག་ཅག་མ་གཏོང་ཡ་ཐབས་ཤེས། ང་ན་གི་མི་འདུག་ད་རྫུན་བཤད་གི་ཡོད་མ་རེད་ད། འོ་ང་ཚོ་ཡིན་ན་ད་ཡང་མིའི་མདུན་ལ་ཡང་རྫུན་ན་ན་ཡིན་ན་གི་མེད་གཏོང་མདོག་བྱས་ནས་འཁྲབ་ཡས་དེ་འདྲ་ཡོད་ར། དེ་འདྲའི་འཁྲབ་གནང་གི་ཡོད་མ་རེད་ད། གདོང་གི་ཁྲག་རྣམས་ཕྱག་གིས་ཅུང་ཟད་ཕྱིས་ནས་སོས་ཀ་གཙུག་ཏོར་སློང་དུ་བྱུང་ནས་སྦྱིན་པ་ཡིན་གསུངས། འོ་རྒྱལ་པོ་སོས་ཀ་གིས་དེ་ལ་གཙུག་ཏོར་ལེན་ག་སླེབས་སོང་། དེ་ངས་ཀྱི་གཙུག་ཏོར་དེ་བཅད་ནས་སྦྱིན་པ་བཏང་བཞག་པ་ཡིན་གསུངས་རེད། དེ་གསུངས་ཡོང་དུས་གང་ལ། དེ་སྦྱིན་པ་ལ་ཐུགས་འདོད་ཅི་བདོག་ཞུས་པས། དེ་སྦྱིན་པ་ལ་ག་རེ་ཕན་ཐོགས་ག་རེ་ཡོད་རེད། ཁྱེད་རང་གི་ཐུགས་ལ་འདོད་པ་ག་རེ་ག་རེ་བྱས་ནས་སྦྱིན་པ་ཡིན་པ་ཟེར་ངས་བསམ་ཞིང་། འདི་ཞུས་ཡོང་དུས་གང་ལ། སོས་ཀའི་ཡུལ་གྱི་ནད་དང་མུ་གེ་སོགས་ལ་ཕན་དུ་རེ་བ་མ་གཏོགས་རང་འདོད་གཅིག་ཀྱང་མེད་གསུངས། སོས་ཀའི་གི་ལུང་པ་དེ་ལ་ནད་ན་ཚ་དཔག་ཏུ་མེད་པ་སེམས་ཅན་ཚང་མ་ན་ཚ་ན་གི་འདུག་ཟ་ཡ་བཏུང་ཡ་མེད་པ་མུ་གེ་ཐེབས་བསྡད་ཤག་འོ་དེ་ཚོ་ཕན་ན་བསམ་ནས་ངས་སྦྱིན་པ་བཏང་བ་ཡིན། གཞན་ང་ལ་རང་གི་འདོད་པ་སྤུ་ཙམ་མེད་གསུང་བར་ཡང་རྒྱལ་པོས། རང་འདོད་ཁས་མེད་ཟེར་ན། ཁོང་ཚོ་ལ་ཕན་ན་བསམ་སོང་། ཏན་ཏན་ཕན་གྱི་ཕན་པར་ལམ་སང་ཕ་གི་ནད་ན་ཚ་ཐམས་ཅད་ལས་ཐར་སོང་བ། མུ་གེ་ཐར་སོང་བ། མུ་གེ་མེད་པ་ཆགས་སོང་། འདི་གསུངས་ཡོང་དུས་གང་ལ། འོན་ཀྱང་འདོད་པ་ཆེན་པོ་གཅིག་རྟག་ཏུ་ཡོད་གསུངས། ཡིན་ན་ཡང་ངའི་སེམས་ནང་ལ་འདོད་པ་གཅིག་ཡོད་གསུངས་རེད་རྒྱལ་པོ་གིས། ཐུགས་ལ་འདོད་པ་གཅིག་ཡོད་ད། འདོད་པ་དེ་ག་རེ་ཡིན་པ་དེ་གང་ལགས་ཞུས་པས། སེམས་ཅན་ཐམས་ཅད་བསྐྱབ་པར་འདོད་པ་ཞིག་ཡིན་གསུངས། སེམས་ཅན་ཐམས་ཅད་བསྐྱབ་ཡས་དེ་ངའི་འདོད་པ་དེ་དེ་ཡིན་གསུངས། དེ་ཙང་དེའི་ཆེད་དུ་ངས་སྦྱིན་པ་བཏང་བ་ཡིན། དེ་མ་གཏོགས་ང་ལ་འདོད་པ་གཞན་གང་མེད་གསུངས། འོ་ན་འགྱོད་པ་མ་འགྱུར་རམ་ཞུས་པས། འོ་ན་ཁྱེད་རང་ལ་དེ་ནོར་བུ་དེ་སྦྱིན་པ་བཏང་ཡོང་དུས་སྒང་ལ་དེ་ཚེ་ཁྱེད་རང་སྐུ་གཟུགས་ལ་ན་ཚ་ཡོད་རེད། ད་སེམས་ཀྱི་ནང་ལ་འགྱོད་པ་སྐྱེ་གི་འདུག་གས། ཕངས་སེམས་སྐྱེ་གི་འདུག་གས། བཀའ་འདྲི་ཞུས་པས་རྒྱལ་པོ་ལ། འགྱོད་པ་མེད་གསུངས། ང་ལ་འགྱོད་པ་གང་ཡང་མེད་གསུངས། འགྱོད་པ་མེད་གསུངས་དུས་སྒང་ལ་དེའི་ནང་ལ་ལྷ་དེ་ཚོ་དང་མི་མང་དེ་ཚོའི་མཐོང་སྣང་ལ་ག་རེ་ཡོད་རེད། རྒྱལ་པོ་མི་ཟུག་གཟེར་མང་པོ་བརྒྱབ་ནས་མར་འགྱེལ་བསྡད་ཡོད་རེད། རིལ་བསྡད་ཡོད་རེད། རིལ་བསྡད་ཟེར་དུས་སྒང་ད་དཀའ་ངལ་ཡོད་རེད་པ། ད་དོན་དག་འོ་བརྒྱལ་བའི་རྣམ་འགྱུར་ལ་བལྟས་ན་ཡིད་མི་ཆེས་ཞུས། འོ་ཁྱེད་རང་ལ་དཀའ་ངལ་མང་པོ་འཕྲད་པ་དེ་ལ་འོ་བརྒྱལ་ཆེན་པོ་ཅིག་མྱོང་བ་ནང་བཞིན་འདུག་དེ་ལ་བལྟས་ན་ད་ཁྱེད་རང་ལ་འགྱོད་པ་མེད་པ་ཡིན་གྱི་མ་རེད། འགྱོད་པ་ཡོད་ཀྱི་རེད་བསམ། འགྱོད་པ་ཡོད་ཀྱི་རེད་ཡ་ཞུས་པ་རེད། ཡིད་མི་ཆེས་ཞུས་པས། ངས་གཙུག་ཏོར་བཟོད་དཀའ་འཁོར་བཅས་ལ་སྦྱིན་པ་ལ་འགྱོད་པ་མ་སྐྱེས་ན། ངའི་ལུས་སྔ་མ་ཁོ་ན་བཞིན་དུ་གྱུར་ཅིག་གསུངས་པས་དེ་བཞིན་དུ་གྱུར་ཏོ་སྟེ། ད་རྒྱལ་པོ་གཙུག་ན་ནོར་བུ་དེ་གིས་ག་རེ་བྱས་པ་རེད། ཁོང་གིས་དེ་གཙུག་ཏོར་དེ་བཅད་དེ་ཡོད་རེད། དེ་ནི་མར་ཁྲག་འཛག་གི་ཡོད་རེད། དེ་སྐུ་གཟུགས་ཟུག་གཟེར་རྒྱབ་ཀྱི་ཡོད་རེད། དེ་འདྲའི་ལབ་དུས་སྒང་དུ་མཐོང་སྣང་ལྟ་དུས་སྒང་ལ་ཟུག་མང་པོ་རྒྱག་དཀའ་ངལ་འོ་བརྒྱལ་ཆེན་པོ་ཡོད་པ་ནང་བཞིན་ཁོང་ཚོས་མཐོང་གི་ཡོད་རེད་བ། ཁྱེད་རང་འོ་བརྒྱལ་དེ་ལ་བལྟས་ན་ད་དངོས་གནས་འགྱོད་པ་མེད་ཟེར་གྱི་འདུག་སྟེ་འགྱོད་པ་ཡོད་ས་རེད་ཞུས་པ་རེད། ཞུས་དུས་སྒང་ལ་རྒྱལ་པོ་གཙུག་ན་ནོར་བུས་ག་རེ་གསུངས་རེད། ང་ལ་འགྱོད་པ་སྤུ་ཙམ་མེད། ངས་སྦྱིན་པ་བཏང་བ་དེ་ལ། གལ་ཏེ་འགྱོད་པ་མེད་ན། ད་རྟགས་རྟེན་འབྲེལ་གཞན་དག་ང་ལ་པུ་རུབ་བསྟན་གལ་མེད། འོ་ང་ལ་འགྱོད་པ་ངའི་སེམས་ཀྱི་ནང་ལ་འགྱོད་པ་སྐྱེས་མེད་ན། ངའི་ལུས་འདི་གའི་དེ་སྔར་རྒྱུན་ནང་བཞིན་ཆགས་པར་གྱུར་ཅིག་རྨ་འདི་གའི་ཐམས་ཅད་དྲག་པར་གྱུར་ཅིག་སྨོན་ལམ་ཅིག་བཏབ་ཡོང་དུས་གང་སྔར་རྒྱུན་ནང་བཞིན་ཁྲག་ལས་མེད་ཆགས་སོང་། ལམ་སང་དྲག་སོང་། བདེན་ཚིག་གྲུབ་པ་ཟེར་དེ་རེད། རྫུན་ཁྱོན་ནས་མེད་ན་བདེན་ཚིག་གྲུབ་ཡ་ཡོད་རེད། ད་དེ་རེད། སྔར་གྱི་དྲང་སྲོང་དེ་ཚོ་ལ་བདེན་ཚིག་གྲུབ་པ་ཡིན་ཟེར། སངས་རྒྱས་བཅོམ་ལྡན་འདས་ལ་དྲང་སྲོང་ཆེན་པོ་ཟེར་གྱི་འདུག་བ། མ་ཧཱ་མུ་ནི་མུ་ནི་ཡ་སྭཱ་ཧཱ་ཟེར། མ་ཧཱ་མུ་ནི་མུ་ནི་ཡ། དྲང་སྲོང་ཆེན་པོ་ཆེན་པོ་ཟེར་གྱི་རེད། དྲང་སྲོང་ཆེན་པོ་ཟེར་ཡ་དེ་སངས་རྒྱས་ཤཱཀྱ་ཐུབ་པའི་མཚན་ལ། དྲང་པོ་རྐྱང་རྐྱང་གསུང་མཁན་མ་གཏོགས་དེ་ཚོ་ཞལ་ནས་གསུང་ཚད་གང་པོ་བདེན་པར་གྲུབ་པར་བདེན་ཚིག་གྲུབ་པར་བདེན། འོ་དེ་འདྲ་རེད། དེ་ཡིན་ཙང་ངའི་གི་རྨ་དེ་གས་དེ་མེད་པ་སྔ་མ་ནང་བཞིན་ཁོ་ན་བཞིན་དུ་གྱུར་ཅིག་གསུངས་པས་དེ་བཞིན་དུ་གྱུར་ཏོ། དེར་འཁོར་རྣམས་ཀྱིས་ཕོ་བྲང་དུ་གཤེགས་པར་ཞུས་པས་མ་གནང་བས། ད་འཁོར་དེར་མི་མང་ཐམས་ཅད་དེ་སླེབས་ཡོད་པ་སོང་ཙང་ད་རྒྱལ་པོ་ཏན་ཏན་ཤིང་ནགས་ཀྱི་ལ་བྲོས་ནས་ཕེབས་རོགས། ད་དེ་མ་བཞུགས་རོགས་གནང་། ད་ཕོ་བྲང་ལ་ཕར་ཕེབས་རོགས་གནང་ཞུས་པར་རྒྱལ་པོ་ལ། རྒྱལ་པོས་ད་ང་འགྲོ་གི་མེད་གསུངས། མ་གནང་ཟེར་དུས་གང་ལ་ཁོང་གིས་ཁས་མ་བླངས་པ་རེད། ཁས་མ་བླངས་དུས་ཡང་རང་སངས་རྒྱས་བཞི་བྱོན། ཡང་ད་ཅིང་རང་སངས་རྒྱས་བཞི་པོ་དེ་ཚུར་ཕེབས་སོང་། ཡང་བསྐྱར་ཏག་ཏག་འདི་ཁ་ཐུག་འདི་ལ་ཕེབས་ཡོང་དུས་གང་ལ་དགྲ་རྣམས་ལའང་ཕན་པར་མཛད་ན་གཉེན་རྣམས་ལྟ་ཅི་སྟེ་འདོར་ཟེར། དགྲ་རང་སངས་རྒྱས་ཚོ་ག་ཁྱེད་རང་གི་དགྲ་དེ་ཚོ་ལ་ཁྱེད་རང་གིས་དཔེ་མ་སྲིད་ཡག་པོ་གནང་གི་འདུག་ཁྱེད་རང་གི་སྐུ་མཆེད་དང་སྤུན་ཀྱག་དང་ཁྱེད་རང་གི་ཡུལ་མི་དེ་ཚོ་ལ་ག་རེ་བྱས་ནས་ཁོང་ཚོ་ལ་ཡ་གནང་གི་མེད། ཕར་ལོག་ཤིག་གསུངས་པ་སྟེ། རང་སངས་རྒྱས་ཚོ། འོ་ད་ཕན་པར་མཛད་ན་གཉེན་རྣམས་ཅི་སྟེ་དོར་ཟེར། གཉེན་དུ་སྤུན་ཀྱག་དེ་གས་དེ་ག་རེ་བྱས་ནས་གཡུག་གི་ཡོད། ཁྱེད་རང་གི་ཡུལ་མི་དེ་གས་དེ་ག་རེ་བྱས་ནས་གཡུག་གི་ཡོད། དེང་སང་ཁོང་ཚོའི་ཆེད་དུ་ཕེབས། ད་ནི་ཕོ་བྲང་དུ་གཤེགས་པར་རིགས་སོ་གསུངས། ད་ཕོ་བྲང་ལ་ཕེབས་ན་འགྲིག་ས་རེད་གསུངས་པ་རེད། དགྲ་བཅོམ་པ་དེ་ཚོ། དེ་རང་སངས་རྒྱས་བཞི་པོ་དེ། དེར་ཕོ་བྲང་དུ་གཤེགས་ཏེ་འཁོར་རྣམས་ཕན་བདེ་ལ་བཀོད་པ་ཡིན་ནོ། སོ་ཡང་ཕོ་བྲང་དུ་ཕར་ཕེབས། འཁོར་དེ་གས་དེ་ལྟར་ཕན་པ་དང་བདེ་བའི་ལམ་ལ་བཀོད་ནས་དེ་ནི་ལུང་པ་དེ་དཔེ་མི་སྲིད་བཀྲ་ཤིས་པ་དོན་གྲུབ་པ་དེ་འདྲ་ཆགས་ནས་བཞུགས་པ་རེད། འོ་དེ་འདྲ་བའི་གི་རྒྱལ་པོ་གཙུག་ན་ནོར་བུ་དེ་དཀའ་བ་དེ་འདྲའི་སྤྱད་པའི་གི་བདག་པས་གཞན་གཅེས་པའི་གི་དེ་ཉམས་ལེན་དེ་མཛད་པ་རེད། བདག་གཞན་མཉམ་བརྗེ། འོ་དེ་འདྲའི་བདག་གཞན་བརྗེ་བའི་གི་དཔེར་དེ་ཉམས་ལེན་དེ་ཚོ་གནང་བའི་རྒྱུ་མཚན་ལ་ལྟོས་ནས་མཐར་མངོན་པར་རྫོགས་པ་སངས་རྒྱས་པ་རེད། རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པ་སངས་རྒྱས་པ། ང་ཚོའི་གི་སངས་རྒྱས་ཤཱཀྱ་ཐུབ་པ་དེ་འོ་དེ་རེད། རྒྱལ་པོ་གཙུག་ན་ནོར་བུ་དེ་རེད། དེ་འདྲའི་དཀའ་བ་སྤྱད་ནས་སངས་རྒྱས་ས་ལ་འགྲོ་འདུག་ག་ད་ག་སྐྱིད་པོ་ཉལ་བསྡད་ནས་སངས་རྒྱས་ས་ལ་ཕེབས་མི་འདུག་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།